པོ་ཁས་ལེན་པ་ཡི་འགལ་བ། འགལ་བ་སྤངས་པ། ད་ཚུར་འགལ་འདུ་གཏོང་གི་ཡོད་རེད་བ། རེད། སྒྲུབ་བྱེད་འཕེན་པའི་ཐལ་འགྱུར་ཁས་ལེན་ན། ད་ཚིག་རྒྱ་གཞུང་ཚིག་ཟིན་མང་པོ་ཅིག་ཏུ་ཏོག་ཙམ་ཡང་འགལ་འདུ་འདྲ་པོ་བྱེད་ཀྱི་འདུག་དེ་ནས་འདི་ནས། གཉིས་པ་ནི། གལ་ཏེ་སྔར་བཤད་པའི་ཐལ་བ་ལས་ལྡོག་པའི་དོན་ཁས་ལེན་ན་ཚིག་གསལ་ལས། ཐལ་བར་འགྱུར་བ་ལྡོག་པའི་དོན་དང་ཡང་ཕ་རོལ་པོ་ཉིད་འབྲེལ་བ་ཡིན་གྱི། ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་དམ་བཅའ་བ་མེད་པའི་ཕྱིར་རོ་ཞེས་དང་། ད་ཡི་གེ་འདི་ཡིན་པ། ཐལ་བཟློག་གི་རེད་བ། འདི་ཕ་སློབ་དཔོན་ལེགས་ལྡན་གྱི་སྐྱོན་གསུངས་བཞག་དེ་ལ་སྐྱོན་སྤོང་བྱེད་ཀྱི་དེ་ཚོ་འཕྲོས་ཡོང་གི་ཡོད་བ། དེ་ནས། འདོད་དོན་རྒྱས་བཤད་རྒྱས་བཤད་ཀྱི་ང་ཚོ་དེ། གཞན་གྲགས་ཀྱི་ཐལ་འགྱུར་སྦྱོར་བ། གཞན་གྲགས་ཐལ་འགྱུར་དེ་གི་ཐལ་འགྱུར་གྱི་མདོ་དོན་དེ། ཕ་རོལ་པོ་ཕ་རོལ་གྲངས་ཅན་གྱིས་ཁས་ལེན་དགོས་བྱེད་ཀྱི་རེད། གྲངས་ཅན་ལ་ནི་ནང་འགལ་གཏོང་གི་ཡོད་རེད་བ། ནང་འགལ་བསྟན་པ་ནང་བཞིན་ཁོ་རང་ཚོ་ཁས་ལེན་དགོས་བྱེད་ཀྱི་རེད། སླར་ཡང་སྐྱེ་བ་དོན་བྱེད་དེ་རེད་བ། སླར་ཡང་སྐྱེ་བ་དོན་བྱེད་དེ་ཕ་རོལ་པོ་ཉིད་ཁས་ལེན་དགོས་པ་ཉིད་དང་འབྲེལ་བ་ཡོད་རེད་མ་གཏོགས། སྔ་རྒོལ་ཐལ་བ་འཕེན་མཁན་གྱི་སློབ་དཔོན་སངས་རྒྱས་བསྐྱངས་དང་འབྲེལ་བ་གང་ཡོད་མ་རེད། མེད་དེ་ག་རེ། ཁོ་བོ་ཅག་ནི་མ་ཡིན་ཏེ་རང་ལ་ད་དེ་ལ་དགག་བྱ་ཁྱད་པར་སྦྱར་ནས་རང་ལ་རང་བཞིན་གྲུབ་པའི་དམ་བཅའ་བ་མེད་པའི་ཕྱིར་ཟེར་ཏེ་སྦྱར་བསྡད་ཀྱི་རེད་བ། ད་སྤྱིར་བཏང་ནས་ཁས་ལེན་མེད། མཐར་ཐུག་ལ་ཁས་ལེན་བྱེད་རྒྱུ་གང་ཡང་བྱེད་རྒྱུ་ཡོད་མ་རེད་ཟེར་ཏེ། ད་དེ་ཚོ་ཕར་འགྲོ་བཤད་དུས་ཨ་ནི། མ་བབས་ས་འགྲོ་བ་དེ། མཐའ་བཞི་སྤྲོས་བྲལ་དང་། དེ་ནས། རྐྱེན་ཡོད་ལ་མི་བྱེད་པའི་རྟགས་གང་ལ་བབས་འགྲོ་འདྲ་ཞིག་འདུག་འདི་ཁག་མེད་ཡིན་ས་རེད། ད་གང་ཤེས། ང་ཚོ། གར་ས། སྲིད་པ་འཁོར་བ་འཁོར་ཡ་དེ་ནི། ཕ་གི་ང་ཚོ་ཀུན་འབྱུང་གི་གཙོ་བོ་འདྲ་པོ་དེ། འཁོར་བ་འཁོར་ཡ་གི་རྒྱུ་གཙོ་བོ་དེ་སྲེད་པ་དེ་ཆགས་ཡོང་གི་རེད་བ། སྲེད་ཞེན་དེ་ཆགས་ཡོང་གི་རེད། འདོད་ཆགས་དེ། ང་ཚོ་ཚད་མ་ནང་ལ་ཚད་མའི་གཞུང་ནང་ལ་ཡི་གེ་ག་ཡིན་ན། ལྟར་སྣང་གི་ཁྱད་པར་ཡང་དག་འདུས་པ་དགག་པ་རེད་བ། ད་དེ་ཚོ་ནང་ལོགས་ལ་ཨ་ནི་ལྷག་ལྡན་གྱི་གཏན་ཚིགས་མང་པོ་ཞིག་སླེབས་ཡོང་གི་ཡོད་རེད་བ། ལྷག་ལྡན་གྱི་གཏན་ཚིགས་ནང་ལ་སྐྱེས་བུ་ཕ་རོལ་པོ་ཆོས་ཅན། འདི་འདོད་ཆགས་དང་བཅས་ཏེ། ངག་སྨྲ་ཡི་ཟེར་གྱི་རེད་བ། རེད་བ། ད་འདི་འདྲ་བྱས་ན་དེ་ནི་ད་ཁོ་ཚོ་གི་འདོད་པ་ཚང་མ་འདོད་ཆགས་ལ་བརྩི་འགྲོ་གི་འདུག་བ། ཁོ་ངག་སྨྲ་བ་བྱེད་པ་ལ་ངག་སྨྲ་ཡ་སྨྲ་འདོད་ཀྱི་འདོད་པ་མེད་ན་ངག་སྨྲ་གི་མ་རེད་བ། འདོད་པ་ད་ག་རང་ཁོ་སྲེད་པ་རེད་ཟེར་ལབ་ཡོང་གི་འདུག་བ། ད་ང་ཚོ་སྲེད་པ་ལས་འདོད་པ་ལས་དེ་དགེ་ཆོས་ལ་འདུན་པའི་འདུན་པ་དང་། ཅིག་ཚུལ་མིན་གྱི་རྣམ་རྟོག་གིས་ཨ་ནི་ཁོ་ག་རེ་ཟེར་དགོས་རེད། སྐྱེ་བཅུག་ཡ་གི། སྐྱེ་སོང་བ་གི་དེ་ནི་ཚུལ་མིན་གྱི་རྣམ་རྟོག་གི་རྐྱེན་བྱས་ནས་དེ་ནི་ཡ་འདི་ལ་ཡ་འདོད་པ་སོ་སོ་ཡང་རྙེད་དེ་འདྲ་གི་མ་རེད་ཟེར་བ། ཉོན་མོངས་ཅན་གྱི་འདུན་པ་དང་དགེ་ཆོས་ལ་འདུན་པའི་འདུན་པ་གཉིས་ལོགས་ཀ་ཡིན། ཁོ་མངོན་མཐོ་གོ་འཕང་དོན་གཉེར་གྱི་འདུན་པ་ཡོད་རེད་བ། ད་ག་ནང་བཞིན་གྱི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་། ཨ་ནི་གཞན་དོན་ལ་ཕར་ཨ་ནི་དགའ་པོ་བྱེད་ཡ་དང་། ད་དེ་ལ་སོགས་པ་ཐར་པ་དོན་གཉེར་གྱི་འདུན་པ་དེ་ཚོ་དྲངས་ཏེ་དགེ་ཆོས་ལ་འདུན་པའི་འདུན་པ་རེད་མ་གཏོགས་སྲེད་པ་མ་རེད་ཟེར་ཏེ། འདོད་ཆགས་མ་རེད། འདི་འཁོར་བ་འཁོར་ཡ་རྐྱེན་བྱེད་ཀྱི་མ་རེད། ད་གསལ་བཤད་དེ་འདྲ་བྱེད་དགོས་རེད་བ། གསལ་བཤད་དེ་འདྲ་བྱེད་ཀྱི་ཡོད་རེད་དེ། ཁག་པོ་ཞེ་དྲག་ཆགས་དགོས་རེད། ད་ང་ཚོ་འདོད་པ་ཟེར་ཡ་དེ་རེད་བ། ཁོ་གྲུབ་མཐའ་ནང་ཡར་ཅིག་འཛུལ། གྲུབ་མཐའ་ནང་ཡར་ཅིག་འཛུལ། ཨ་ནི་འཐད་མི་འཐད་དཔྱད་པ་ཅིག་བྱེད་དུས་ཙང་ནི། ཁོ་རང་ཕྱོགས་ཀྱི་གྲུབ་མཐའ་ལ་ཁོ་ཞེན་ཆགས་ཅིག་སླེབས་ཡོང་གི་འདུག་བ་རེད་བ། འདི་རྙོག་དྲ་ཚ་པོ་རེད་དོ། ཁོ་ཕྱོགས་འདྲ་པོ་ཞིག་བཟུང་བསྡད་ན་རེད་ད་རེད་བ། ཁོ་འདི་ལ་ཞེན་མ་བྱས་ན། ཅིག་ཁོ་སྤྱི་ཚོགས་ཀྱི་གནོན་ཤུགས་བྱས་ནས་ཁོ་མ་རེད་འདྲ་པོ་ཞིག་བརྩི་ཡོང་གི་རེད་བ། མ་རེད་འདྲ་པོ་ཞིག་བརྩི་ཡོང་གི་རེད་དེ་རེད། ད་ཞེན་བྱས་བསྡད་ན་ནི་འདི། མཚམས་མཚམས་ང་ཚོ་དེ་ཉོན་མོངས་ཅན་གྱི་ཞེན་ཁོག་འདྲ་པོ་ཞིག་ཆགས་ནས་རེད་བ། ཁོ་མཐའ་ལྷུང་གི་ཞེན་ཁོག་ཅིག་ཆགས་ཡོང་གི་རེད་བ། ད་དེ་ཁོ་ཏག་ཏག་ཅིག་འདོད་ཆགས་མི་འགྲོ་ཡ་གི་འདོད་པ་ཅིག་དཀྱིལ་མ་དེ་ལ་ཅིག་རེད་བ། ཅིག་ས་མཚམས་འདྲ་པོ་ཅིག་གསལ་པོ་དགོས་ཀྱི་ཡོད་རེད་བ། འོ་འདི་ཁག་པོ་ཞེ་དྲག་ཆེ་དེ་ཟེར། ད་འདི་ནང་བཞིན་ང་ཚོ་ང་རྒྱལ་དང་སྤོབས་པ་གཉིས་ཁྱད་པར་ཕྱེ་ནས་ཨ་ནི། ང་རྒྱལ་དེ་ཉོན་མོངས་ཅན་བྱས། ཁོ་སྤོབས་པ་དེ་ཨ་ནི། འདི་ལ་ཡ་ཨ་ནི། དགེ་བ་ཡོད་པ་བྱས་རེད་བ། སྤོབས་པ་ལ་དགེ་བ་ཡོད་པ་ཅིག་བཤད་དགོས་རེད་བ། རེད་དེ་ཡང་ང་ཚོ་སྤོབས་པ་ཆེ་བའི་ཁུལ་བྱས་ནས་ང་རྒྱལ་ཆག་འགྲོ་གི་ཡོད་རེད། རེད་བ། ང་རྒྱལ་བཀག་ན་འདི་མཉམ་དུ་སྤོབས་པ་ཡང་ཆག་འགྲོ་གི་འགྲོ་ཆེ། ང་རྒྱལ་བྱེད་རྒྱུ་མ་རེད། ག་དུས་ན་ཉམ་ཆུང་བྱེད་དགོས་ལ་དེ་ཞུ་དེ་ཞུ་ཕར་འཛིན་འགྲོ་དུས་ཙམ་པ་ནི་མཚམས་རེ་ཁོ་སྤོབས་པ་མེད་མཁན་འདྲ་པོ་ཅིག་རེད་བ། མི་ལ་སྐད་ཆ་བཤད་ཡ་ཚད་དེ་ཡང་འདྲ་པོ་ཅིག་ཡ་ཏོག་ཙམ་ཅིག་བྱེད་དགོས་ཟེར་ན་བྱེད་མ་ཐུབ་ཡ་གི་གོམས་གཤིས་ཅིག་སླེབས་ཡོང་འདུག་བ། འདི་ཚོ་ཁྱད་མཚར་ཞེ་པོ་འདུག་རེད་བ། ད་འདི་འདྲ་བྱེད་དུས་ཁོ་བཀག་དགོས་ཡ་དེ་བཟང་རྟོག་དང་ངན་རྟོག་ག་རེ་ཡིན་ན་ཡང་ཁོ་མཐར་ཐུག་ལྟ་བ་ནང་ལ་ཕར་འགྲོ་ན་འདི་བཀག་དགོས་ཀྱི་རེད་ཟེར་དེ་རེད་བ། ཁོ་ཁས་ལེན་དམ་བཅའ་བྱེད་རྒྱུ་མ་རེད། དེ་རང་ཕྱོགས་གང་ཡང་བཟུང་རྒྱུ་མ་རེད་ལབ་ཡོང་གི་འདུག་ཁོ་ཚོ། ད་རང་ཕྱོགས་གང་ཡང་བཟུང་རྒྱུ་མེད་ན་ལྟ་བ་སྒོམ་པའི་ཚེ་ག་རེ་བྱེད་དགོས་རེད། ལྟ་བ་སྒོམ་པའི་ཚེ་ཁོ་རང་དེ་སྤྲོས་བྲལ་བྱས་ནས་ཁོ་དཔྱད་ཡུལ་ལ་མི་བྱེད་པ་བྱས་བསྡད་དགོས་རེད་ཟེར་བ། ཁོ་དཔྱད་མཐའ་ལས་ཅིག་ཁོ་ཡིན་པ་དང་མ་ཡིན་པ་དང་ཡོད་པ་དང་མེད་པ་དང་ཡོད་མེད་གཉིས་ཀ་དང་ཡོད་མེད་གཉིས་ཀ་མ་ཡིན་པ་དེ་འདྲའི་ཁོ་མཐའ་ཅིག་ག་རེ་ག་རེ་བཟུང་བསྡད་ན་ཡང་དེ་འཛིན་པ་རེད་ཟེར་བ། དེ་འདྲ་ཅིག་ག་རེ་བཟུང་བསྡད་ན་འཛིན་པ་རེད་ཟེར། ད་ང་ཚོ་བློ་དེ་ཕ་གི་ལ་དཀྱིལ་མ་ལ་བསྡད་གི། མཐའ་གཉིས་དང་མཐའ་བཞི་སྤྲོས་བྲལ། མཐའ་ཐམས་ཅད་དང་བྲལ་བའི་ཁོ་དབུས་ལ་ཕར་གནས་དགོས་དུས་ཙམ་པ་ནི། དབུས་ལ་གནས་ཡ་གི་ཐབས་དེ་ག་རེ་ལབ་ན་དཔྱད་ཡུལ་ལ་མ་བྱས་བསྡད་ཡ་དེ་རེད་ཟེར་གོ་རོ། ད་དཔེར་ན་ང་ཚོ་དེ་དེ་བ་ཁྱོ་ག་འདྲ་ཅིག་མང་པོ་ཡོད་པ་བྱས་རོ། ད་ང་སུ་གང་ཅིག་ལ་ཕྱོགས་ལ་བྱེད་ཀྱི་མེད། ང་དཀྱིལ་མ་ལ་བསྡད་ཀྱི་ཡིན་ལབ་ན། རོ། དཀྱིལ་མ་ལ་བསྡད་ཀྱི་ཡིན་ཟེར་ན། ཁོ་ཕྱོགས་གང་གིས་ཀྱང་ཁོ་རང་ཚོ་གི་ཕྱོགས་འདྲ་བོ་ཅིག་བཟུང་བསྡད་ཡ་དེ་ལ་ཡ་མོས་མཐུན་མི་བྱེད་ཡ་དེ་རེད་བ་ད། དེ་ལ་མོས་མཐུན་མ་བྱས། དེ་ལ་མོས་མཐུན་མ་བྱས། དེ་ལ་མོས་མཐུན་མ་བྱས་རོ། མོས་མཐུན་གང་ཡང་རུང་ཅིག་ལ་མོས་མཐུན་བྱས་ན་ཕྱོགས་གཅིག་ལ་འཛུལ་འགྲོ་གི་རེད་བ། ཁོ་འདོད་པ་དེ་གིས་ཁྲིད་འགྲོ་གི་རེད་རོ། ང་ཕ་གིའི་ཕྱོགས་ལ་བྱེད་དགོས། ཕ་གི་ཡག་པོ་འདུག་ཟེར་ནས་ཁོ་སྡེ་ཚན་གཅིག་ནང་ཚུད་འགྲོ་གི་རེད། སྡེ་ཚན་གཅིག་ནང་ཚུད་ན་མཐར་ལྷུང་སོང་བ་རེད་ཁོ་དེ། ད་དེ་ཇོ་ནང་གི་ཁོ་ཚོ་གཞན་སྟོང་གི་ལྟ་བ་ཡིན་ན་རེད། དེ་ས་སྐྱ་གི་དཔལ་ས་སྐྱ་པའི་ཁོ་རང་གསལ་སྟོང་འཛིན་མེད་ཡིན་ན་རེད། བཀའ་བརྒྱུད་ཀྱི་ཕྱག་ཆེན་ཡིན་ན་རེད། རྙིང་མ་གི་རྫོགས་ཆེན་ཡིན་ན་རེད་རོ། ཁོ་རང་ཚོ་མཐར་ཐུག་གི་ལྟ་བ་ལ་མར་བབས་ཡོང་དུས་ཁས་ལེན་མེད་པ་སྒང་ལ་བབས་འགྲོ་གི་རེད་བཤད་ཀྱི་རེད། རོ། ཁས་ལེན་མེད་པ་སྒང་ལ་འགྲོ་དགོས་རེད་ཟེར་ཏེ། ད་དུ་ཚོད་ལ་གསལ་བཤད་གནང་དགོས་རེད་འདིར་བ། ཁོ་བོ་ཅག་ནི་མ་ཡིན་ཏེ། རང་ལ་དམ་བཅའ་བ་མེད་པའི་ཕྱིར་རོ་ཞེས་དང་། རང་བཞིན་མེད་པར་སྨྲ་བས་རང་བཞིན་དང་བཅས་པར་སྨྲ་བ་ལ་ཐལ་བ་སྒྲུབ་པ་ན་ཐལ་བ་ལས་ལྡོག་པའི་དོན་ཅན་དུ་ཐལ་བ་ག་ལ་འགྱུར་ཏེ་ཞེས་དང་། དེའི་ཕྱིར་ཐལ་བ་སྒྲུབ་པ་ནི་ཕ་རོལ་པོའི་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཕྱིར་སྲིད་པ་འདུག་བ་ཟེར་བ། ཕར་ཕྱོགས་གནོད་བསྡད་མཁན་དེ་ཚོ་མཐའ་གཅིག་ལ་བཟུང་བསྡད་མཁན་དེ་ཚོ་ཁོ་མཐའ་ཁྱོད་རང་མཐའ་ལ་ལྷུང་བཞག་རོ། ཁོ་རྟག་མཐའ་དང་ཆད་མཐའ་ལ་སོགས་པ་དེ་འདྲའི་མཐའ་གཅིག་ལ་ལྷུང་བཞག་རོ། ཁྱེད་རང་དབུས་ལ་གནས་མི་འདུག་ཟེར་བྱས་ནས་ཨ་ནི་ཕར་ཕྱོགས་ཁོ་མཐའ་གཅིག་ལ་ལྷུང་བསྡད་ཡ་དེ་ཁོ་མཐར་འཛིན་གྱི་ཞེན་པ་དེ་འགོག་ཁོ་རང་གི་གྲུབ་མཐའ་དེ་འགོག་ཡ་ད་ག་རང་རེད་ཟེར་རོ། ཕར་འགོག་དུས་ཙམ་པ་ནས་བཀག་ཤུལ་དུ་རང་ལུགས་ལ་ཚུར་བསྒྲུབ་བྱ་སྒྲུབ་ཡ་གང་ཡང་ཡོད་མ་རེད་ད་དེ་ལ། ཚུར་དྲི་བ་དྲིས་སོང་ན་ཁྱེད་རང་ག་རེ་ཡིན་ལབ་སོང་ན་ང་ལ་ཁས་ལེན་མེད་ཟེར་ལབ་ཡོད་རེད་པས། ང་ལ་ཁས་ལེན་མེད་ཟེར། དེ་སྟབས་བདེ་པོ་རེད་ཞུ་དོ། འདི་བྱེད་དུས་ཁོ་སྲེད་པ་སྐྱེས་བསྡད་ཡ་དེ། སྲེད་པ་སྐྱེས་བསྡད་ཡ་དེ། ཕ་གི་ལ་ད་བདེན་བཞིའི་གོ་རིམ་མ་སླེབས་ཡོང་དུས་དང་པོ་སྡུག་བདེན་བཤད་ནས་ཨ་ནི་སྡུག་བདེན་གྱི་རྒྱུ་གཙོ་བོ་དེ་ཨ་ནི་བདག་འཛིན་དང་སྲེད་པ་གཉིས་རེད་ཟེར་བ། བདག་འཛིན་དང་སྲེད་པ་བྱས། སྲེད་པ་ནང་ནས་བདག་ལ་ཆགས་པའི་བདག་ཆགས་དེ་རེད། བདག་ཆགས་མེད་པ་བཟོ་ཡ་ལ་ཨ་ནི་ངའོ་སྙམ་པའི་ངར་འཛིན་གྱིས་ཨ་ནི་བཟུང་བསྡད་ཡ་གི་ཁོ་བདག་དེ་ཕར་དགག་བཞག་དགོས་རེད་ཟེར་བ། འདི་ཁོ་ཚོ་ཨཱཏྨ་ཟེར་ལབ་ཀྱི་རེད་བ། ང་རང་ཚོ་ནང་པ་ལ་ཨ་ནཱཏྨ་ཟེར་ལབ་ཀྱི་འདུག་བ། བདག་མེད་པ་སྨྲ་བ། ད་བདག་དེ་རང་མེད། ད་ལྟ་ང་རང་ཚོ་གི་ཅིག་བློ་ལྷན་སྐྱེས་ཀྱི་ང་འགྲོ་ང་ཟ་ང་ཟ་ག་འགྲོ་ང་བཏུང་ག་འགྲོ་གི་ཡིན། ཏོག་ཙམ་འོ་ཞི་མི་ལེགས་རོ། ཏོག་ཙམ་ཁ་ལག་འགྲོ་བ་ཟ་ན་ཏོག་ཙམ་ཁོ་ཡག་འདྲ་ཅིག་ལ་ཚུར་བསྡམས་ནས་རེད་བ། སོ་སོ་ཞིམ་པ་འདྲ་བོ་དང་ཡག་ཚུར་བསྡམས་ནས་ཨ་ནི་ཟ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་བདག་དེ་མ་བཀག་ན། རེད་བ། གཞན་པ་ཅིག་བཀག་བསྡད་ན་ཕལ་ཆེར་ཁག་པོ་ཆེ་བསྡད་ཡོད་ས་རེད་བ། ད་དེ་མ་བཀག་པ་དེ་སྲིད་དུ་ཁོ་ཆགས་སྡང་སྐྱེ་བསྡད་ཀྱི་ཡོད་རེད་བ། ང་ཚོ་ཉིན་རེ་གི་འཚོ་བ་ནང་ལ་ཁོ་མ་ཆགས་སྡང་འདྲེན་མཁན་གྱི་ངའོ་སྙམ་པའི་བློ་ཅིག་འདུག་བ། འོ་འདི་གི་འཛིན་སྟངས་ཡུལ་བདག་དེ་བཀག་ན་ཅིག་ལྟ་ཡ་འདུག་བ། དེ་ནས་ཁོ་འགྲོ་སོང་། དེའི་ཕྱིར་ཐར་བ་སྒྲུབ་པ་ལ་ནི་ཕ་རོལ་པོས་དམ་བཅའ་བ་འགོག་པ་ཙམ་གྱི་འབྲས་བུ་ཅན་ཡིན་པའི་ཕྱིར། ཐར་བ་ལས་ལྡོག་པའི་དོན་དུ་འགྱུར་བ་ཡོད་པ་མ་ཡིན་ནོ་ཞེས་གསུངས་པ་ན་ཇི་ལྟར་དྲང་སྙམ་ན། ད་ལུང་དེ་ཚོ་ཚུར་དྲངས་ནས་ནི་ཐལ་འགྱུར་མཐར་ཐུག་གི་ལྟ་བ་ལ་ཁས་ལེན་བྱེད་རྒྱུ་མེད་ཟེར་མཁན་ཚོ་ལ་ད་ཕར་གསལ་བཤད་གནང་དགོས་ཀྱི་ས་རེད། སྐྱོན་མེད་དེ། དེ་ལྟར་གསུངས་པ་ནི་བདག་སྐྱེ་འགོག་པའི་སྐབས་ཁོ་ན་ཡིན་པས། དབུ་མ་པས་འཕངས་པའི་ཐར་བ་ཀུན་ལ་མིན་གྱི་བདག་སྐྱེ་འགོག་པའི་ཐར་བ་ཉིད་ལ་ཡིན་ནོ། དེ་ཡི་ཐབས་ཆོས་ཀྱི། དེ་ཡི་ཐབས་ཆོས་ཀྱི་སྐྱེ་བ་དོན་མེད་དང་། ཐུག་མེད་དུ་ཐར་བ་ཙམ་མིན་གྱི། ད་སླར་ཡང་ཁྱད་པར་སྦྱར་དགོས་རེད་བ། སླར་ཡང་སྐྱེ་བ་དོན་མེད་དང་ཐུག་མེད་ཡིན་ལ། ཐབས་ཆོས་དེ་འདོད་པའི་སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ནི། གྲངས་ཅན་ཁོ་ན་འདོད་ཅེས། གྲངས་ཅན་པ་གཅིག་པོ་གིས་འདོད་དེ་ཡ་ཞིག་རེད། གྲངས་ཅན་ཁོ་ན་འདོད་ཅེས། རང་ལ་དམ་བཅའ་བ་མེད་པའི་རྒྱུ་མཚན་གྱིས། དེ་ཁས་བླངས་པའི་གྲུབ་མཐའ་དང་འགལ་བ་མེད་ཅེས་པའི་དོན་ཏེ་ལུང་དང་པོའི་དོན་ནོ། དེ་ནས་ད་གྲངས་ཅན་པ་ཁོ་རང་ཚོ་གིས་དེ་གྲངས་ཅན་ཁོ་ན་འདོད་ཅེས་གསུངས་འདུག་ཐབས་ཆོས་ཀྱི། ཐབས་ཆོས་དེ་འདོད་པའི་དོན་སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས། གྲངས་ཅན་ཁོ་ན་འདོད་པར་ཐལ། གྲངས་ཅན་ཁོ་ན་འདོད། གྲངས་ཅན་པས་དེ་ཁས་ལེན་པར་ཐལ། ལ། ད་ཁོ་ཚོ་གིས་སླར་ཡང་སྐྱེ་ན། སླར་ཡང་སྐྱེ་ན་ད་ལྟ་དེ་ང་ཚོ་ག་རེ་ཟེར། མངོན་པ་གསལ་སེལ་དངོས་པོ་དེ་མགོ་ནས་སྐྱེ་དགོས་ཟེར་ལབ་བསྡད་ཀྱི་རེད་བ། རེད་བ། སླར་ཡང་སྐྱེ་བ་དོན་མེད་དང་ཐུག་མེད་རེད་བ། ཁོ་ཚོས་འདི་སྐྱེ་བ་ཐུག་མེད་ཁས་ལེན་གྱི་མ་རེད་བ། གྲངས་ཅན་པས། སྐྱེ་བ་ཐུག་མེད་ཁས་ལེན་ན་སྐྱོ་པོ་ཞེ་པོ་ཆགས་རེད་བ། ད་དེ་འདོད་དགོས་བྱེད་ཀྱི་རེད་ཟེར་བ། གྲངས་ཅན་པ་ཁྱེད་རང་ཚོས་ད་འདོད་དགོས་བྱེད་ཀྱི་རེད། གང་ཡིན་ཟེར་ན་རྒྱུ་དུས་སུ་གྲུབ་ཟིན་བསྡད་འདུག་བ་ཟེར་བ། གང་ཡིན་ན་མིན་ན་མྱུ་གུ་མངོན་པ་གསལ་བ་དང་མི་གསལ་ཁྱད་པར་ཚོ་ཁྱད་པར་ག་རེ་སྦྱར་བསྡད་ན་མ་སྦྱར་ན་གང་ཅི། རྒྱུ་དུས་མྱུ་གུ་ཅིག་མྱུ་གུ་ཡིན་མཁན་ཅིག་རྒྱུ་དུས་སུ་ཡོད་ལབ་ཚར་ན་ད་འགྲིག་ཚར། ད་ག་རང་གི་རེད་བ། ཨ་ནི་སླར་ཡང་སྐྱེ་བ་དོན་བཅས་དང་སླར་ཡང་སྐྱེ་བ་ཐུག་མེད་ཆགས་ཡོང་གི་རེད། ཁ་ས་དེ། སླར་ཡང་སྐྱེ་བ་དོན་བཅས་དང་ཨ་ནི་ཐུག་བཅས་ཆགས་ཡོང་གི་རེད། མྱུ་གུ་ཆོས་ཅན། སླར་ཡང་སྐྱེ་བ་དོན་མེད་པར་ཐལ། ཡོད་པའི་ཕྱིར་བས་ད། ཡང་ན་རང་རྒྱུ་དུས་སུ་རྫོགས་པར་གྲུབ་ཟིན་པའི་ཕྱིར་བ། འདི་ཐལ་འགྱུར་ཡང་དག་རེད་བ། ཐལ་འགྱུར་ཡང་དག་ཡིན་དུས། སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་གྲངས་ཅན་པས་ཁས་ལེན་བསྡད་ཡོད་ན། གསལ་བ་ལ་ཁོ་འདོད་ལན་རྒྱག་ཡོང་གི་རེད། གསལ་བ་ལ་འདོད་ལན་ཐེབས་ན་ཐལ་འགྱུར་ཡང་དག་མ་རེད་དེ། ཐལ་ཆོས་དེ་ག་རེ་ཟ། འོ་རེད། ད་ང་ཚོ་འདི་གི་དམ་བཅའ་ལྡོག་ཕྱོགས་དེ་རེད་བ། ད་སླར་ཡང་སྐྱེ་བ་དོན་མེད་དང་ཐུག་མེད་དེ། སླར་ཡང་སྐྱེ་བ་དོན་མེད་པར་ཐལ། སླར་ཡང་སྐྱེ་བ་དོན་མེད་པར་ཐལ། རང་རྒྱུ་དུས་སུ་རྫོགས་པར་གྲུབ་ཟིན་པའི་ཕྱིར། གལ་སྲིད་ཁོ་ཚོ། ད་སླར་ཡང་སྐྱེ་བ་དོན་བཅས། གྲངས་ཅན་གྱིས་སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ཁས་ལེན་ཟེར་ལབ་དགོས་རེད་པས། ལབ་དགོས་འདྲ་པོ་ཆགས་སོང་ད། འདི་ཁོ་ཁས་ལེན་འདི་འགྲོ་ས་གཉིས་ཡོད་ད། སླར་ཡང་སྐྱེ་བ་དོན་མེད་དང་སླར་ཡང་སྐྱེ་བ་ཐུག་མེད་ཁས་ལེན་ཡ་དང་། ཡང་མིན་ན་དེ་གི་ལྡོག་ཕྱོགས་སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་ཁས་ལེན་གཉིས་ནང་འགྲོ་དགོས་རེད་བ། གཉིས་ནང་ནས་ག་རེ་ཁས་ལེན་གི་རེད། ལ། སླར་ཡང་སྐྱེ་བ་དོན་བཅས་དང་ཐུག་བཅས་དང་གྲངས་ཅན་པས་འདོད་ཟེར་ལབ་དགོས་ཆགས་རེད་བ། ས་བོན་ལོག་ཕྱོགས་དེ། ད་ས་བོན་ལོག་ཕྱོགས་ཕ་རོལ་པོས་ཁས་ལེན་དགོས་རེད་བ། སླར་ཡང་སྐྱེ་བ་དོན་མེད་པར་ཐལ། སླར་ཡང་སྐྱེ་བ་དོན་མེད་པར་ཐལ། སླར་ཡང་སྐྱེ་བ་ལ་དོན་མེད་པ་དེ་ཁས་མི་ལེན་རེད་བ། སླར་ཡང་སྐྱེ་བ་ལ་དོན་མེད་པ་ཁས་མི་ལེན། ད་ཚུར་དོན་དག་ག་རེ་ལབ་དགོས་རེད་ཟེར་ན། རྒྱུ་དུས་སུ་མངོན་པར་མི་གསལ་བའི་ཚུལ་གྱིས་གཅིག་ཡོད་རེད་ཟེར་བ། དེ་ཡང་མགོ་ནས་སྐྱེ་བ་ལ་དོན་དག་ཡོད་ཟེར་བ། ད་རང་ལུགས་ཀྱི་འདི་གཉིས་གཅིག་པ་འདྲེས་ནས་རེད་བ། མངོན་པ་གསལ་མ་གསལ་བ་དང་གསལ་གསལ་གཉིས་གཅིག་ཏུ་འདྲེས་ནས་རེད་བ། ད་ཚུར་རྡོག་རྡོག་བྱས་ན་ཁྱོད་རང་སླར་ཡང་སྐྱེ་འགྲོ་གི་འདུག་སླར་ཡང་སྐྱེ་བ་ལ་དོན་ཡོད་མ་རེད་བ། གང་ཡིན་ཟེར་ན། རང་རྒྱུ་དུས་སུ་རྫོགས་པ་གྲུབ་ཟིན་པའི་ཕྱིར་ད་དེ། ཁ་སང་ང་ཚོ་དེ་ཕྱེད་ཀ་གྲུབ་ཕྱེད་ཀ་མ་གྲུབ་ཟེར་ས་དེ་འདྲ་མེད་ཡིན་པ། མྱུ་གུ་ཡིན་ན་མྱུ་གུ་ཁོ་རྫོགས་ན་རྫོགས་པ་གྲུབ་ཡ་མ་གཏོགས་ཅིག་གི་ཕྱེད་ཀ་གྲུབ་ཕྱེད་ཀ་མ་གྲུབ་ཟེར་ས་དེ་འདྲ་མེད་མཁན་ཅིག་ཆགས་ཡོང་གི་ཡོད་པ། འོ་དེ་དགོངས་པ་བཞེས་དང་། དེ་ཁས་བླངས་པའི་གྲུབ་མཐའ་དང་འགལ་བ་མེད་ཅེས་པའི་དོན་དེ་ལུང་དང་པོའི་དོན་ནོ། སངས་རྒྱས་བསྐྱངས་ཀྱིས་ཀྱང་ཡང་སྐྱེ་བ་དོན་མེད་ཅེས་ཡང་གི་སྒྲ་སྨོས་ཤིང་། ཁོ་རང་ཡི་གེ་འགྲེལ་ངག་གི་མདོར་བསྟན་དང་རྒྱས་བཤད་གཉིས་སྦྱོར་ཡས་ཀྱི་རྒྱས་བཤད་ནང་ལས་འདི་ཡང་སྒྲ་དེ་སླེབས་ཡོང་གི་ཡོད་པ། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། རེད་བ། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། ཅི་སྟེ་ཡོད་ཀྱང་སྐྱེས་ན་ནི། ནམ་ཡང་མི་སྐྱེ་བར་མི་འགྱུར་རོ། ད་འགྲེལ་ངག་མདོར་བསྟན་གཞུང་དུ་སོང་ང་ཚོ་མ། བསྡུས་དོན་གྱི་མི་འདུག་ཁོ་རང་བུདྡྷ་པཱ་ལི་ཏའི་ཚིག་བློ་ལ་ཟིན་བཞིན་དུ་འགྲིག་འདུག་ད་ཚིག་ངོ་གདོང་དེ་གི་དོན་དག་ཡག་པོ་ཅིག་ང་ཚོ་བློ་ལ་ཤར་བ་ཅིག་བྱེད་དགོས་འདུག་ཞེས་ག་པར་གསུངས་སོ། ཞེས་གསུངས་པས། ཡོད་པ་དང་སླར་ཡང་སྐྱེ་བ་གཉིས་འགལ་གྱི། ཡོད་པ་དང་སྐྱེ་བ་མི་འགལ་ལོ། ཅེས་རེད་བ། ད་ཁོ་ཡི་གེ་རྟགས་ལ་ཡ་ནི་ཡོད་པའི་ཕྱིར་ལབ་བཤད་ན་ཡང་འགྲིག་གི་འདུག་རེད་བ། ཨ་ནི་རང་རྒྱུ་དུས་སུ་རྫོགས་པ་གྲུབ་ཟིན་པའི་ཕྱིར་ལབ་བཤད་ན་ཡང་འགྲིག་གི་འདུག་རེད་བ། འོ་འདུག་བྱས། འདི་ནི། དེ་བཞིན་དུ་ཡོད་པ་དང་སླར་ཡང་སྐྱེ་བ་ཐུག་བཅས་འགལ་གྱི། ཡོད་པ་དང་སྐྱེ་བ་ཐུག་བཅས་མི་འགལ། ཐུག་བཅས་ཉིད་མི་འགལ་ལོ། ད་ཏག་ཏག་འགྲོ་གི་འདུག་ཡོད་པ་དང་སྐྱེ་བ་ཐུག་བཅས་མི་འགལ། ལུགས་གཉིས་པའི་དོན་ནི་རང་བཞིན་མེད་པར་སྨྲ་བ་དབུ་མ་པས་རང་བཞིན་དང་བཅས་པར་སྨྲ་བ་གྲངས་ཅན་ལ་སྔར་བཤད་པའི་ཐལ་བ་གཉིས་འཕངས་པ་ན། རང་ལ་མདོ་དོན་འཕེན་པ་ཁས་ལེན་འདོད་མེད་ལ། འོ་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ཐུགས་རྒྱུད་ལ་ནི། ཐལ་འགྱུར་གྱི་མདོ་དོན་ཚུར་འཕེན་ཡག་གི་ནི། ཁས་ལེན་དང་ནི་འདོད་པ་ཁོ་ན་ཡོད་མ་རེད་ཟེར་བ། འདི་གི་བརྗོད་འདོད་ནང་ལ་ཡོད་མ་རེད་དེ། ཁས་ལེན་འདོད་མེད་ལ། དེ་མེད་ཀྱང་རང་དབང་མེད་པར་བྱས་པ་ཡང་མིན་པས། ཁོ་ཁས་ལེན་འདོད་མེད་ན་ད་ག་རང་རེད་རེད་བ། རེད་བ། ཁོ་གཅིག་སྒྲ་དེ་གིས། སྐྱེས་བུ་དེ་གི་རང་དབང་འཕྲོག་ནས་རང་དབང་མེད་པར་ཁས་ལེན་དགོས་བཟོ་ཐུབ་མ་རེད་བ། ད་ང་ཚོས་ཁོ་བཟོད་པ་དེ། ཚིག་དེ་ཚོ་ལས་ཚིག་དེ་ཚོ་དཔེ་ནག་པོ་ཞེ་པོ་དེ་འདྲ་ཡོད་རེད་བ། དེ་བྱེད་དུས་ཚིག་དེ་ཚོ་ཅིག་སོ་སོ་ལས་དེ་འདྲ་ཁོ་གཞི་མེད་སྐུར་འདེབས་ཡིན་ན་རེད། མི་འདུན་ལ་སྐྱོན་བརྗོད་རེད་བ་ཤུགས་ཆེན་པོ་བྱས་སོང་ན་འདི་བཟོད་པ་སྒོམ་ཁག་པོ་འདུག་བ་རེད་བ། ཚིག་དེ་ཚོ་ནག་པོ་ཞེ་དྲག་འདུག་བ། ཁོ་ཅིག་བསྡོམས་པ་ལས་ཚིག་དེ་ནག་ངན་འདྲ་ཅིག་རེད། ཅིག་བསྡོམས་སོང་ན། མི་གཞན་དག་གི་ལྟ་ཚུལ་དེ་ཁོ་ནོར་འཁྲུལ་ག་རེ་ཧ་གོ་མ་རེད་བ། ཁོ་ཆོས་བསྡད་ཀྱི་འདུག་ཁོ་ཅི་ཞེ་ན་སྨྱོ་ཆུ་འདི་རྫོགས་བསྡད་ཀྱི་སོང་ཕར་ཕྱོགས་དེ་གི་སྐྱོན་འགྲོ་ཅིག་བརྩི་འགྲོ་ཡ་ཡོད་རེད་བ། ད་ངག་གི་སྒོ་ནས་རྩུབ་པོ་དེ་འདྲའི་ཁོ་ལབ་ཡོང་དུས་ཨེ་ནི། ཁོ་དེ་མི་མང་པོ་ལ་ཁོ་སེམས་ནང་ལ་དོགས་པ་སྐྱེ་ཡ་གི་རྗེས་བཟོ་གི་རེད་བ། ཨ་ནི་ཚུར་ཕྱོགས་ངག་དེ་ལས་རང་གཅེས་འཛིན་གྱི་ཁོ་ཅིག་སོ་སོ་གྲགས་པ་དང་མིང་རྐྱང་ངན་པ་ཆགས་ས་རེད་བསམ་པའི་དངངས་སྐྲག་དང་རེ་དོགས་མང་པོ་ཞིག་སླེབས་ཡོང་གི་འདུག་ཨ་ནི་བཟོད་པ་སྒོམ་ཁག་པོ་ཆགས་རེད་བ། མ་གཏོགས་ཁོ་སྒྲ་དེ་ཚོ་གི་སོ་སོ་ལ་རང་དབང་མེད་པ་དེ་འདྲ་ཅིག་རེད་བ། བྱེད་ཐུབ་ཀྱི་མ་རེད་རེད་བ། བྱེད་ཐུབ་ཀྱི་མ་རེད་དེ། ཁོ་རང་དབང་མེད་པ་ཅིག་བྱས་ཡོང་གི་འདུག་ཁྱད་མཚར་འདུག་བ། དེ་མེད་ཀྱང་རང་དབང་མེད་པ་ཡང་མིན་པས། རང་དབང་མེད་པ་ཡང་མིན་པས། ཐལ་བ་དེ་ཉིད་ལས་ལྡོག་པ་ཁས་མི་ལེན་ཞེས་པའི་དོན་ནོ། ཐལ་བ་དེ་གཉིས་ལས་ལྡོག་པ་ཁས་ལེན་དགོས་ཡ་ཟེར་ཡོད་མ་རེད་བ། འོ་འདི་རེད། ད་ང་ཚོ་རྟགས་ལས་ཁ་ས་སྒྲ་ནང་ནས་ཨ་ནི། དམར་པོའི་འདོད་པའི་རྗེས་སུ་བྱེད་ཀྱི་རེད་མ་གཏོགས། ག་རེ་ཟ། དབྱུག་པའི་སྣོན་ཞགས་པས་བཅིངས་པའི་སྐྱེས་བུ་ལྟ་བུ་རང་དབང་མེད་པར་བྱེད་པ་མ་ཡིན་པའི་ཕྱིར་ཟེར་བ། འོ་ད་དེ་རེད། ལུང་གསུམ་པའི་དོན་ནི་ཐལ་བ་གཉིས་ཀྱིས་ཐལ་ཕྱོགས་འདོད་པའི་དོན་སླར་ཡང་སྐྱེ་བ་དོན་བྱེད་དང་ཐུག་བྱེད་ཀྱི་རྟགས་ཀྱིས་བདག་སྐྱེ་མེད་པར་མི་སྒྲུབ་ཀྱང་། ལུང་གསུམ་པའི་དོན་ནི་ཐལ་བ་གཉིས་ཀྱིས་ཐལ་ཕྱོགས་འདོད་པའི་དོན་སླར་ཡང་སྐྱེ་བ་དོན་བྱེད་དང་ཐུག་བྱེད་ཀྱི་རྟགས་ཀྱིས་བདག་ལས་སྐྱེ་བ་མེད་པ་དེ་སྒྲུབ་ཡ་གི་ཡོད་མ་རེད་བ། རེད་བ། ཁོ་འདི་སྒྲུབ་ཡ་མེད་པའི་རྒྱུ་མཚན་ག་རེ་ཟེར་ན་རྟགས་མཚན་གཞི་ཁོ་རང་མི་འདུག་བ། སླར་ཡང་སྐྱེ་བ་དོན་བྱེད་ཐུག་བྱེད་གཞི་མ་གྲུབ་རེད་བ། སླར་ཡང་སྐྱེ་བ་དོན་བྱེད་དང་ཐུག་བྱེད་ཀྱི་རྟགས་ཀྱིས་བདག་སྐྱེ་མེད་པར་མི་སྒྲུབ་ཀྱང་། དགོས་པ་མེད་པ་མིན་ཏེ། འོ་རེད། ཁོ་རང་ག་ཡིན་ན། ཁོ་རྟགས་ལོག་ཆོས་གསུམ། ཆོས་ལོག་རྟགས་ག་རེ་ཟ། རྟགས་སོང་ནས་ང་ཚོ་རྟགས་ཡང་དག་ནི་འགོད་རྒྱུ་མེད་པ་རེད་བ། འགོད་རྒྱུ་མེད་པ་རེད་དེ། ཐལ་འགྱུར་དེ་འཕེན་པ་ལ་དགོས་མེད་ཆགས་ཀྱི་མ་རེད་བ། འོ་དེ། ཐལ་འགྱུར་དེ་གི་ལོག་རྟོག་ཀུན་བཏགས་ཅིག་སེལ་འགྲོ་གི་ཡོད་རེད་བ། དགོས་པ་མེད་པ་མིན་ཏེ། གྲངས་ཅན་མི་འདོད་པའི་སྐྱེ་བ་དོན་མེད་དང་ཐུག་མེད་སྒྲུབ་པས། གྲངས་ཅན་མི་འདོད་པའི་སྐྱེ་བ་ཐུག་མེད་དང་དོན་མེད་ཁས་ལེན་དགོས་བྱེད་ཀྱི་རེད་ད་ཟེར་འདི་རེད་བ། འོ་དེ། གྲངས་ཅན་མི་འདོད་པའི། གྲངས་ཅན་མི་འདོད་པའི། ད་ཨ་ནི་སླར་ཡང་སྐྱེ་བ་དོན་མེད་དང་སླར་ཡང་སྐྱེ་བ་ཐུག་མེད་ཨ་ནི་སྒྲུབ་པ་རེད་བ། སྒྲུབ་པ་ཡིན་སོང་ཙང་ནི་གྲངས་ཅན་གྱིས་དམ་བཅས་པའི་བདག་ལས་སྐྱེ་བ་རྣམ་པར་བཅད་པ་ཙམ་ཞིག་སྒྲུབ་པའི་དགོས་པ་ཅན་ཡིན་པའི་ཕྱིར་རོ་ཞེས་པའི་དོན་ནོ། ད་རྟགས་ཡང་དག་གང་ཡང་ཡོད་མ་རེད། རེད་བ། གཞན་གྲགས་ཀྱི་ཐལ་འགྱུར་གཉིས་པོ་དེ་ལས་ང་ཚོ་གཞན་གྲགས་ཀྱི་རྟགས་ཡང་དག་བཀོད་ཡ་གང་ཡང་མི་འདུག་ད་རྟགས་ཡང་དག་བཀོད་ཡ་མེད་ན་ཡང་གྲངས་ཅན་གྱིས་དམ་བཅས་པའི་བདག་ལས་སྐྱེ་བ་རྣམ་པར་བཅད་པ་ཙམ་ཞིག་སྒྲུབ་པའི་དགོས་པ་ཅན་ཡིན་པར་ཐལ། ཡིན། དེ་སྒྲུབ་པར་ཐལ། སྒྲུབ། སྒྲུབ་ན་གྲངས་ཅན་གྱི་རྒྱུད་ལ་འདི་བདག་སྐྱེ་མེད་པར་རྟོགས་པའི་རྗེས་དཔག་ཚད་མ་སྐྱེ་འགྲོ་གི་རེད་པས། འོ་དེ། ད་དེ་ར་འཕྲོད་དགོས་མཁན་འདྲ་བོ་ཅིག་འདུག་བ་རེད་བ། ཁོ་ནང་འགལ་དེ་མཐོང་སོང་ན་རེད་བ། ནང་འགལ་དེ་མཐོང་སོང་ན། ཡ། ད་ངས་ས་མྱུག་གཉིས་རང་བཞིན་ཕར་ཡིན་ཚུར་ཡིན་བྱས་ནས་ཨ་ནི་ཁོ་རང་འདི་རྒྱུ་དུས་སུ་མྱུ་གུ་དེ་ཅིག་ཡོད་ཟེར་ལབ་བསྡད་ན། ཡོད་ནས་སྐྱེས་ལབ་བསྡད་ན་རྩ་ནས་འགྲིག་དགོས་ས་མ་རེད་ཟེར་བ། དེ་འགྲིག་བསྡད་མི་འདུག་བསམ་ནས་རེད་བ། འགྲིག་བསྡད་མི་འདུག་ད་དངོས་གནས་བདག་ལས་སྐྱེ་བ་དེ་མེད་པ་འདྲ་ཟེར་ད། ད་ག་རང་སྐོར་ར་བརྒྱབ་ནས་ཁོ་དེ། ཐག་གཅོད་བྱེད་ཐུབ་ངེས་འདྲ་བོ་ཞིག་འདུག་བདག་ལས་སྐྱེ་བ་མེད་པ་དེ་རེད་བ། ད་དེ་ཡིན་ན། ད་གྲངས་ཅན་ལས་ཨ་ནི་གཞན་གྲགས་ཀྱི་གཏན་ཚིགས་འགོད་དགོས་པའི་སྐབས་མེད་པ་རེད་པས་ཟེར་ན། གང་ཡིན་ཟེར་ན། གཞན་གྲགས་ཀྱི་གཏན་ཚིགས་འགོད་པ་ལ། ཁོ་སྔོན་ལ་ཐལ་འགྱུར་འཕེན་དགོས་རེད་བ། ཐལ་འགྱུར་གྱི་རྗེས་དཔག་ཚད་མ་སྐྱེ་འགྲོ་གི་ཡོད་ན་གཞན་གྲགས་ཀྱི་གཏན་ཚིགས་བཀོད་དགོས་ཁྱོན་མེད་མཁན་ཆགས་སོང་བ། གཞན་གྲགས་སུ་ལ་བཀོད་དགོས་ལབ་སོང་ན། ད་སྒྲ་ཆོས་ཅན་མ་བྱས་པར་ཐལ། རྟག་པའི་ཕྱིར། གྲངས་ཅན་ལས་སྒྲ་མི་རྟག་པར་སྒྲུབ་དུས། ག་རེ་ཟ། ཁོ་ཐལ་འགྱུར་ཙམ་ལ་བརྟེན་ནས་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་སྐྱེ་འགྲོ་གི་ཡོད་ན། ཨ་ནི་གཞན་གྲགས་ཀྱི་གཏན་ཚིགས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་འགོད་དགོས་ས་ཀྱི་ཆོས་ཁོ་ཡང་མི་འདུག་རེད་བ། ད་དེ་མེད་ན་ད་ཐལ་འགྱུར་ལུགས་ལ་རྟགས་ཡང་དག་བཞག་དགོས་ཡ་ཁྱོན་མི་འདུག་ཨ་ནི། ཁོ་ཐལ་འགྱུར་ཙམ་གྱིས་རྗེས་དཔག་ཚད་མ་སྐྱེ་འགྲོ་གི་རེད་ཟེར་བ། ད་ཆོས་བརྒྱུད་གཞན་པ་ཁ་ཤས། མཁས་པ་ཁ་ཤས་ཀྱིས་ཁོ་རང་རྟགས་ཡང་དག་འགོད་ཕྱིན་ཆད་ལས་རང་ཕྱོགས་ཀྱི་རྟགས་ཡང་དག་བཀོད་དགོས་ཟེར་ལབ་གསུངས་བསྡད་ཀྱི་འདུག་རེད་བ། རྟགས་ཡང་དག་ཁས་ལེན་ན་རང་ཕྱོགས་ཀྱི་རྟགས་ཡང་དག་ཁས་ལེན་འགྲོ་གི་རེད། ད་ཆོས་ཅན་མཐུན་སྣང་མེད་པ་ག་རེ་བྱས་རེད། སྔ་རྒོལ་ལ་ཁོ་ཁས་ལེན་མེད་པ་རེད་བ། སྔ་རྒོལ་ལ་ཁས་ལེན་མེད་པ་ཡིན་དུས་ཆོས་ཅན་མཐུན་སྣང་མེད་པ་རེད་ད་ཁོ། གཞན་གྲགས་ཀྱི་ག་ས་དེ་རང་ཕྱོགས་ཀྱི་གཏན་ཚིགས་བཀོད་པ་ལ་ཆོས་ཅན་ཨ་ནི་གྲུབ་མཐས་བཞག་པའི་མཐུན་སྣང་ཁས་ལེན་མཐུན་སྣང་དུ་གྲུབ་པ་ཅིག་ཡོད་དགོས་ཀྱི་འདུག་བ། ཁས་ལེན་མཐུན་སྣང་དུ་གྲུབ་པ་ཅིག་ཡོད་དགོས་དུས་སྔ་རྒོལ་ལ་ཁས་ལེན་ཡོད་དགོས་ཀྱི་རེད་བ། ཕྱི་རྒོལ་གྱི་ཚད་མ་སོང་ཚུལ་ག་འདྲ་ཞིག་ཁས་ལེན་གྱི་ཡོད་ན་ དེ་ནང་བཞིན་གྱི་ཨ་ནི་སྔ་རྒོལ་གྱི་ཚད་མ་སོང་ཚུལ་དེ་འདྲ་བ་ཅིག་ཡོད་པ་ཁས་ལེན་དགོས་ཀྱི་ཡོད་རེད་བ། དེ་ཁས་ལེན་ན་རང་ངོས་ནས་གྲུབ་པ་ཁས་ལེན་འགྲོ་དགོས་རེད། དེ་རེད། འདི་ནས་ག་པར་འདུག་གྲངས་ཅན་གྱིས་དམ་བཅས་པའི་བདག་ལས་སྐྱེ་བ་རྣམ་པར་བཅད་པ་ཙམ་ཞིག་སྒྲུབ་པའི་དགོས་པ་ཅན་ཡིན་པའི་ཕྱིར། ཞེས་པའི་དོན་ནོ། ད་དེ་ལུང་ཕྱི་མ་དེ་ལུང་གསུམ་པ་དེ་གི་དོན་ཡིན་པ། ཧ་ཅང་ཐལ་བ་གཉིས་ལ་ནི་ཐལ་བའི་མདོ་དོན་རང་ཉིད་ཀྱིས་ཁས་ལེན་པས། ཐལ་བ་ལས་ལྡོག་པའི་དོན་ལ་རང་གིས་ཁས་ལེན་པ་དང་མི་ལེན་པ་གཉིས་ཤེས་པར་བྱའོ། ཐལ་འགྱུར་གྱི་མདོ་དོན་ཁས་ལེན་ཆོག་ངེས་ཅིག་དང་ཁས་ལེན་མི་ཆོག་པ་གཉིས་ཡོད་པ་ཧ་གོ་དགོས་ཀྱི་རེད་ཟེར་བ། ཚང་མ་ཕྱོགས་གཅིག་ལ་སྒྲིལ་འགྲོ་རྒྱུ་མ་རེད། བགྲོད་བྱེད་འཕེན་པའི་ཐལ་འགྱུར་ཡོད་ན་མདོ་དོན་དེ་རང་ལུགས་ཁས་ལེན་དགོས་ཀྱི་རེད། རེད་བ། བགྲོད་བྱེད་མི་འཕེན་པའི་ཐལ་འགྱུར་ཡོད་ན་ག་རེ། ཁས་ལེན་དགོས་ཀྱི་མ་རེད། རེད་བ། དེ་རེད། འདི་བྱས་འདི་བྱས། ག་པར་འདུག་ད་གཉིས་པ་ང་ཚོས་སྐྱོན་སྤོང་གི་ལན་མཁས་པ་ཅིག་འགྲོ་དང་། གཉིས་པ་ལ་གཉིས། སྐྱོན་སྤོང་གི་ལན་དེ་དགག་པའོ། སྐྱོན་སྤོང་གི་ལན་འདི་ལན་དེ་དགག་པའོ། ད་དང་པོ་སྐྱོན་སྤོང་གི་ལན་ག་རེ་བྱེད་ཀྱི་རེད། གཞན་གྱིས་ཁས་ལེན་གྱི་འདུག་ཚུལ། དང་པོ་ནི། འདིར་སྨྲས་པ། རྒྱུ་འབྲས་གཉིས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཉིད་ཀྱང་ཡོད་ལ། ཐམས་ཅད་ལས་ཐམས་ཅད་འབྱུང་བ་ཡང་མིན་ཏེ། རྒྱུ་འབྲས་སོ་སོར་ངེས་པར་མཐོང་བའི་ཕྱིར་རོ། དེ་ཡང་འདི་ཡིན་ཏེ་གང་གི་ཕྱིར། རབ་ཏུ་བྱ་བ་ནུས་པ་དེ་ཕྱིར་འབྲས་བུ་ངེས་བརྗོད་ཅིང་། གང་ཞིག་དེ་བྱེད་ནུས་པ། གང་ཞིག་དེ་བྱེད་ནུས་པ་དེ་ནི་གཞན་སྣང་བ་རྒྱུ་ཡིན་ལ། རྒྱུ་གཅིག་རྟོགས་དང་སྐྱེད་པར་བྱེད་པའི་སྐྱེ་བ་དེ་ཡི་ཕྱིར། སཱ་ལུའི་མྱུ་གུ་ནས་ལ་སོགས་པའི་དེ་ལྟར་མིན་ཞེ་ན། རབ་ཏུ་བྱ་བར་ནུས་པ། རབ་ཏུ་བྱ་བར་ནུས་པ། དེ་ཕྱིར་འབྲས་བུ་ངེས་བརྗོད་ཅིང་། གང་ཞིག་དེ་བྱེད་ནུས་པ། དེ་ནི་གཞན་སྣང་བ་རྒྱུ་ཡིན་ལ། རྒྱུ་གཅིག་རྟོགས་དང་སྐྱེད་པར་བྱེད་ལས་སྐྱེ་བ་དེ་ཡི་ཕྱིར། ཁོ་ཚོ་གིས་འོག་ལ་མར་བཞག་གི་རེད། ད་འདི་ན་ལས་ཁོ་རྒྱུ་འབྲས་འཇོག་ཡག་གི་རྒྱུ་མཚན་བཞི་ནས་ཡོད་རེད་ཁོ་ཚོ་ལ། དེ་སྒྲོམ་གྱིས་བཟོས་ནས་ད་དེ་ཚོ་རྒྱུ་འབྲས་རེད་ཟེར་བ། དེ་ཚོ་རྒྱུ་འབྲས་རེད། དེ་མ་ཡིན་པ་ཚོ་རྒྱུ་འབྲས་མ་རེད་ཟེར་ལབ་ཀྱི་རེད། ད་ཚིག་འགྲེལ་ནང་ཏག་ཏག་ཧ་ཅིག་གོ་ཡོང་། དངོས་པོ་གང་ཞིག་གང་གིས་རབ་ཏུ་བྱ་བ་ནུས་པ་དེ་ཉིད། དེ་ཡི་འབྲས་བུ་ངེས་པར་བརྗོད་པ་ཡིན་ལ། དངོས་པོ་གང་ཞིག་གང་གིས་རབ་ཏུ་བྱ་བར་ནུས་པ། དཔེར་ན། དངོས་པོ་གང་ཞིག་ཟེར་ཡ་དེ་ང་ཚོ་མྱུ་གུ་འདྲ་པོ། མྱུ་གུ་གང་ཞིག་ས་བོན་གང་གིས་རང་ཉིད་རབ་ཏུ་བྱ་བར་ནུས་ཀྱི་ཡོད་རེད་བ། རང་ཉིད་རབ་ཏུ་བྱ་བར་ནུས་པ་ཡིན་སོང་ཙང་ནི། དེ་ནི་དངོས་པོ་དེ་ཉིད་ས་བོན་དེ་ཡི་འབྲས་བུ་ངེས་ཆོག་གི་རེད། དངོས་པོ་མྱུ་གུ་དེ་ཉིད་རང་གི་གང་གིས་རབ་ཏུ་བྱ་བ་ནུས་མཁན་གྱི་ས་བོན་དེ་ཡི་འབྲས་བུ་ཡིན་ཆོག་གི་རེད་ཟེར་བ། དེ་མ་གཏོགས་ཨ་ནི་དེ་མྱུ་གུ་དེ་མུན་པ་མཐུག་པོ་དང་མེ་ལྕེ་དེ་ཚོ་གིས་རབ་ཏུ་བྱ་བ་ནུས་པ་དེ་མ་རེད། རེད་བ། ཁོ་ས་མཚམས་ཅིག་ཡོད་ཟེར་བ། འོ་དེ། ངེས་པར་བརྗོད་པ་ཡིན་ལ། དེའི་ཕྱིར་ཨ་ནི་འབྲས་བུ་ངེས་སོ། ད་ད་གིན་ཡི་གེ་འབྲས་བུ་མྱུ་གུ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་རྒྱུ་གཞན་ས་བོན་ལས་རང་བཞིན་གྲུབ་པའི་རང་གི་མཚན་ཉིད་གྲུབ་པའི་གཞན་ཡིན་པའི་སྒོ་ནས་ས་བོན་ལས་སྐྱེས་ན། འབྲས་བུ་མྱུ་གུ་ཙམ་མ་ཡིན་པ། མྱུ་གུ་ལས་གཞན་པའི་དངོས་པོ་ཐམས་ཅད་ས་བོན་ལས་ཕར་སྐྱེ་ཡག་གི་ཐག་ཅིག་གཏོང་ཡིན་པ། འོ་དེ་ལ་སེམས་ཙམ་འདི་འདྲ་བྱེད་དགོས་ཟེར་བ། དེའི་ཕྱིར་འབྲས་བུ་ངེས་སོ། འབྲས་བུ་མ་ངེས་པའི་ད་ཧ་ཅང་ཐག་ཅིག་བཏང་རེད་བ། དེ་ལ་ལན་དེ་འདྲ་རྒྱག་དེའི་ཕྱིར་ཞེས་པ་འགྲེལ་པ་དང་མི་མཐུན་ནོ། རྒྱུ་གང་ཞིག་འབྲས་བུ་དེ་སྐྱེད་པར་ནུས་པ་དེ་ནི་ངོ་བོས་གྲུབ་པའི་གཞན་ཡིན་ནའང་རྒྱུ་ཡིན་ཆོག་གི་རེད་བ། ཁོ་ངོ་བོས་གྲུབ་པའི་གཞན་ཡིན་པ་གཅིག་པ་ཡིན་ན་ཡང་། འབྲས་བུ་དེ་དང་དེ་སྐྱེ་ཡག་གི་ནུས་པ་ཡོད་མཁན་དེ་དེ་གི་རྒྱུ་ཡིན་ཆོག་གི་རེད་ཟེར། ནུས་པ་མེད་མཁན་དེ་དེ་གི་རྒྱུ་མ་རེད་ཟེར་ལབ་དགོས་རེད་བ། རྒྱུ་གང་ཞིག་འབྲས་བུ་དེ་སྐྱེད་པར་བྱེད་ནུས་པ་དེ་ནི་ངོ་བོས་གྲུབ་པའི་གཞན་ཡིན་ནའང་རྒྱུ་ཡིན་ལ། དེའི་ཕྱིར་རྒྱུ་ངེས་སོ། རྒྱུ་མ་ངེས་པའི་ཐལ་བ་དང་ཨ་ནི་འབྲས་བུ་མ་ངེས་པའི་ཐལ་བ་གཉིས་བཏང་བ་རེད་བ། འོ་འདུག་བྱས། དེས་ན་གཞན་ཁྱད་པར་བ་ཁོ་ནའི་རྒྱུ་འབྲས་སུ་འཇོག་གི། དེས་ན་གཞན་ཁྱད་པར་བ་ཁོ་ནའི་རྒྱུ་འབྲས་སུ་འཇོག་གི། གཞན་ཉིད་ཀྱི་སྤྱི་ག་རེ་རེད། གཞན་ཉིད་ཀྱི་སྤྱི་གཞན་ཙམ་གྱིས་ནི་རྒྱུ་འབྲས་སུ་མི་འཇོག་གོ། ད་འདི་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ལས་གཞན་ཡིན་པའི་སྒོ་ནས་འབྲས་བུ་དེ་སྐྱེ་ཡོང་ན་གཞན་ཙམ་ཡིན་པའི་སྒོ་ནས་སྐྱེ་མཁན་འདྲ་བོ་ཅིག་ཆགས་ཡོང་དགོས་ས་རེད། རེད་བ། ཟིན་ས་འདི་བྱེད་ཀྱི་རེད་ད། གཞན་ཉིད་ཀྱི་གཞན་ཁྱད་པར་བ་ཟེར་ཡ་དེ་ད་ནུས་པ་ཡོད་མེད་དེ་དུས་སུ་ཁོ་ཁྱད་ཆོས་གཞན་མ་འདུག་མི་འདུག་བལྟ་དགོས་ཀྱི་འདུག་གཞན་ཁྱད་པར་བ་ཁོ་ནའི་སྒོ་ནས་རྒྱུ་འབྲས་སུ་འཇོག་ཟེར་ཡ་དེ། གཞན་ཙམ་གྱིས་རྒྱུ་འབྲས་སུ་མི་འཇོག་གོ། གཞན་ཡང་། སཱ་ལུ་བའི་མྱུ་གུ་ནི་རང་དང་རྒྱུ་གཅིག་ཏུ་གཏོགས་པ། སཱ་ལུའི་ས་བོན་ལས་སྐྱེ་ཡི། ད་རྒྱུ་གཅིག་ཏུ་གཏོགས་པ་ཟེར་དེ་རྒྱུན་གཅིག་ཡིན་པ། ཁོ་བརྒྱུད་རིམ་འདྲ་བོ་གཅིག་ནང་མར་སླེབས་ཡོང་གི་ཡོད་བ། འོ་དེ། སཱ་ལུའི་མྱུ་གུ་ནི་རང་དང་རྒྱུ་གཅིག་ཏུ་གཏོགས་པ། སཱ་ལུའི་ས་བོན་ལས་སྐྱེ་ཡི། རྒྱུ་མི་གཅིག་པ་ནས་ཀྱི་ས་བོན་སོགས་ལས་མི་སྐྱེའོ། རྒྱུ་གཅིག་ཀྱང་སྐྱེད་བྱེད་མིན་པ། སྐད་ཅིག་མ་ཕྱི་མ་དེ་སྔ་མ་ཡང་སྐྱེ་གི་མ་རེད་བ། འོ་ད་ག་རེད། རྒྱུ་གཅིག་ཡིན་ན་ཡང་སྐྱེད་བྱེད་མ་ཡིན་པ་ཡོད་རེད། ག་རེ་ཡོད་རེད་ཟེར་ན། སྐད་ཅིག་མ་ཕྱི་མས་སྔ་མ་སྐྱེ་ཡག་གི་རྒྱུ་བྱེད་ཀྱི་མ་རེད་རེད་བ། སྐད་ཅིག་མ་ཕྱི་མ་ཕྱི་མ་དེ་ཚོ་སྔ་མ་སྔ་མ་ལ་ཡང་རྒྱུ་བྱེད་ཀྱི་མ་རེད། ཁོང་ཚོ་རྒྱུ་གཅིག་ཡིན་ན་ཡང་དེའི་ཁྱད་པར་ཡོད་མ་རེད། ད་དེ་ཡིན་དུས་ཁོ་རྒྱུ་གཅིག་ཡིན་པ་གང་ཞིག་ལ། རྒྱུ་གཅིག་ཡིན་པ་གང་ཞིག་ལ། ཨ་ནི་རྒྱུ་སྔ་མ་དེ་ཡིན་དགོས་ཀྱི་འདུག་བ། རེད་བ། ཁོ་རྒྱུན་གཅིག་ནང་མར་འགྲོ་བསྡད་མཁན་གང་ཞིག་ཡིན་པ་ལ་རང་ཉིད་ལ་ལྟོས་ཏེ་རྒྱུ་སྔ་མ་ཅིག་ཡིན་དགོས་རེད་ཟེར་དེ་རེད། རྒྱུ་གཅིག་ཀྱང་སྐྱེད་བྱེད་མིན་པ་སྐད་ཅིག་མ་ཕྱི་མས་སྔ་མ་མི་སྐྱེད་པས་རྒྱུ་གཅིག་པས་སྔ་མས་ཕྱི་མ་སྐྱེད་པར་བྱེད་པ་ལས་སྐྱེ་བ་དེའི་ཕྱིར། དེ་ཡི་ཕྱིར་དེ་ཡི་ཕྱིར་དེ་ཡི་ཕྱིར་ཟེར་ད། ད་ག་རེ་བྱ། ད་རྒྱུ་འབྲས་སུ་འཇོག་ཡག་གི། ཁོ་རང་ཚོ་རྒྱུ་འབྲས་སུ་འཇོག་ཡག་གི་ཨ་ནི། རྒྱུ་མཚན་ག་རེ་འདུག་གཞི་འདྲ་བོ་ཞིག་དེ་ཚོ་འདོན་གྱི་འདུག་བས། འབྲས་བུ་ངེས་པ་དང་རྒྱུ་ངེས་པ་གཉིས་ཡོད་རེད་བ། ད་འབྲས་བུ་ངེས་པ་དང་རྒྱུ་ངེས་པ། འབྲས་བུ་ངེས་པ་ཟེར་དེ་ཡི་གེ་རྩ་བ་ནང་ལ་བྱས་ན། རབ་ཏུ་བྱ་བ་ནུས་པ་དེ་ཕྱིར། རབ་ཏུ་བྱ་བ་ནུས་པ་དེ་ཕྱིར་འབྲས་བུ་ངེས་བརྗོད་ཅིང་རེད་བ། ཁོ་འབྲས་བུ་ཕྱོགས་ནས་དངོས་པོ་དེ་རྒྱུ་གང་ཞིག་གིས་རབ་ཏུ་བྱ་བ་ནུས་པ་ཅིག་དགོས་ཀྱི་རེད། ད་དེ་ལ་ག་རེ་གོ་རྒྱུ། རབ་ཏུ་བྱ་བ་ནུས་པ་ཟེར་ན། ལ། རབ་ཏུ་བྱ་བ་ནུས་པ། ཧ་གོ་མི་འདུག་རབ་ཏུ་བྱ་བ་ནུས་པ་ཅིག་དགོས་ཀྱི་རེད། ད་རྒྱུ་ངེས་པ་ལ། ཁོ་རང་ལས་དེ་གཞན་ཙམ་མ་ཡིན་པ་བྱས་ནས་འབྲས་བུ་དེ་སྐྱེ་ཡ་ལ་ནུས་པ་ཡོད་པ་ཅིག་དགོས་ཀྱི་རེད་བྱས་པ་རེད། རེད་བ། ནུས་པ་ཡོད་པ་ཅིག་དགོས་ཀྱི་རེད། ད་དེ་ཉེར་ལེན་གྱི་རྒྱུ་འབྲས་འདྲ་བོ་ཡོད་ན་ཁོ་ཚོ་མར་རྒྱུན་གཅིག་ལས་མར་ཡོང་བསྡད་ཅིག་དགོས་ཀྱི་རེད་ཟེར་བ། རྒྱུན་གཅིག་ཁ་ལ་མར་ཡོང་བསྡད་ཅིག་དགོས་ཀྱི་རེད། ད་རྒྱུན་གཅིག་ཡིན་པ་ཙམ་གྱིས་འགྲིག་གི་མ་རེད། སྐད་ཅིག་ཕྱི་མས་སྔ་མ་ཡར་སྐྱེ་ས་མ་རག་ཡིན་དུས་ཙམ་པ་ནི། རྒྱུ་སྔ་མ་ཅིག་ཡིན་དགོས་རེད་བྱས་པ་རེད་ད། སྔ་ཕྱི་གཉིས་ནང་ནས་སྔ་མ་དེ་ཡིན་དགོས་ཟེར་བ། ད་དེ་འདྲའི་གཞི་ཚང་སོང་ན་ཨ་ནི་ཁོ་རྒྱུ་འབྲས་ཆགས་ཀྱི་རེད་ཟེར་དེ་རེད། ད་འདི་ལ་གཙོ་བོ་འདི་ལ་བསམ་བློ་བཏང་དགོས་རེད་ད། ཉེར་ལེན་གྱི་རྒྱུ་འབྲས། རེད་བ། ད་ལྟ་མྱུ་གུ་དང་ས་བོན་ནང་བཞིན། མྱུ་གུ་དང་ས་བོན་ནང་བཞིན་གྱི་རྒྱུ་འབྲས་དེ་འདི་འདྲ་ཅིག་ཚང་དགོས་ཟེར་ཁོ་ཚོ། གཅིག་རྒྱུ་འབྲས་སུ་འཇོག་ཡག་གི་ཁྱད་ཆོས་བཞི་འདྲ་པོ་ཅིག་བཞག་གི་ཡོད་ཟེར་ཡོད། རབ་ཏུ་བྱ་བ་ནུས་པ་དེ་ཕྱིར་འབྲས་བུ་ངེས་བརྗོད་ཅིང་། གང་ཞིག་དེ་བྱེད་ནུས་པ། དེ་ནི་གཞན་སྣང་བ་རྒྱུ་ཡིན་ལ། དེ་ཁྱད་ཆོས་གཉིས་པ་དེ་བྱས། ད་རྒྱུ་གཅིག་གཏོགས་དང་། རེད་བ། རྒྱུ་གཅིག་གཏོགས་དང་ཟེར་དེ་གི་རྩ་བ་ནང་ལ་ད་རྒྱུ་གཅིག་པ་དགོས་ཀྱི་རེད་ཟེར་ཡ་ཅིག་ཡོད་རེད་བ། ཁྱད་ཆོས་གསུམ་བྱས་ནས་དེ་ལས་ནི་འགྲེལ་པ་ནང་ལ་སྣོན་པ་ག་རེ་རྒྱག་གི་རེད། ནི་རྒྱུ་གཅིག་ཡིན་པ་ཙམ་གྱིས་འགྲིག་གི་མ་རེད་བ། ནི་དེ་ནང་ལོགས་ནས་ཁོ་དེ་ལ་ཡ་རྒྱུད་གཅིག་ནི་སྐད་ཅིག་སྔ་ཕྱི་གཉིས་ནང་ནས་སྔ་མ་དེ་ཡིན་དགོས་ཟེར་བ། རྒྱུད་གཅིག་པའི་སྔ་མ་དེ་ཡིན་ན་ཁོ་གཉིས་ཁོ་གི་སྐྱེ་ཡོང་གི་རེད་ད། རྒྱུད་གཅིག་རྟོགས་དང་། རྒྱུད་གཅིག་རྟོགས་དང་། སྐྱེད་པར་བྱེད་ལས་སྐྱེ་བ་དེ་ཡི་ཕྱིར། འོ་ད་ག་རེད། ད་ཧ་ཅང་ཐལ་བ་དེ་སྐྱོན་སྤོང་དེ་འདྲ་བྱས་པ་རེད་བ། ཧ་ཅང་ཐལ་བ་གཉིས་ལས་སྐྱོན་སྤོང་དེ་འདྲ་བྱས་རེད། ག་བ་དོ། གཞན་ཡང་སཱ་ལུའི་མྱུ་གུ་ནི་རང་དང་རྒྱུད་གཅིག་ཏུ་རྟོགས་པ་སཱ་ལུའི་ས་བོན་ལས་སྐྱེ་ཡི་རྒྱུད་མི་གཅིག་པ་ནས་ཀྱི་ས་བོན་སོགས་ལས་མི་སྐྱེའོ། རྒྱུད་གཅིག་ཀྱང་སྐྱེད་བྱེད་མ་ཡིན་པ་ཡོད་རེད་ཟེར་ན་ཡོད་རེད། རྒྱུད་གཅིག་ཀྱང་སྐྱེད་བྱེད་མིན་པ་སྐད་ཅིག་མ་ཕྱི་མས་སྔ་མ་མི་བྱེད་པས་རྒྱུད་གཅིག་པའི་སྔ་མས་ཕྱི་མ་སྐྱེད་པར་བྱེད། ཕྱི་མ་སྐྱེད་པར་བྱེད་པ་ལས་སྐྱེ་བ་དེའི་ཕྱིར། འོ་དེ་རེད་ཤག་རྒྱུད་གཅིག་རྟོགས་དང་། རྒྱུད་གཅིག་རྟོགས་དང་། སྐྱེད་པར་བྱེད་ལས། སྐྱེ་བ་དེའི་ཕྱིར་ཟེར་དོ། སྐྱེད་པར་བྱེད་ལས་ཟེར་དེ་ལ་གནོད་པའི་ཁར་རྒྱབ་ཤག་རྒྱུད་གཅིག་ཏུ་རྟོགས་པ་ལ། རྒྱུད་གཅིག་པའི་སྔ་མས་ཕྱི་མ་སྐྱེད་པར་བྱེད་པ། སྔ་མས་ཕྱི་མ་སྐྱེད་པར་བྱེད་པ་ལས་སྐྱེ་བ་དེའི་ཕྱིར་ཟེར་བ་དེ་གནོད་པའི་རྒྱབ་ཤག་རེད་དོ། ད་དེ་རྒྱུད་གཅིག་རྟོགས་དང་སྐྱེད་པར་བྱེད་ལས་ཟེར་དེ་སྔ་མས་ཕྱི་མ་སྐྱེད་པར་བྱེད་པ་ལ་ཕར་གོ་རྒྱུ་རེད་ཤག་རེད་བ། ད་ལྟ་ད་དེ་བྱས་ན་ད་ཏག་ཏག་ང་ཚོ་ཤོ་ལོ་ཀ་གཅིག་འདི་ནང་ལ་རྒྱུ་འབྲས་སུ་འགྱུར་བ་གི་རྒྱུ་མཚན་བཞི་སྒྲུབ་པ་སླེབས་སོང་བ་རེད་བ། འདི་རེད། སཱ་ལུའི་མྱུ་གུ་ནས་ལ་སོགས་ལས་དེ་ལྟ་མིན་ཞེ་ན། ད་ད་ག་རེད་རོ། སཱ་ལུའི་གི་མྱུ་གུ་དེ་ཆོས་ཅན་ནས་ཀྱི་མྱུ་གུ་ལས་སྐྱེ་བར་ཐལ། རེད་བ། ནས་ཀྱི་མྱུ་གུ་གི་སྐྱེ་བར་ཐལ། གྲོ་ཡི་མྱུ་གུ་ལས་སྐྱེ། ག་རེ་ཟེར། ནས་ཀྱི་ས་བོན་ལས་སྐྱེ་བར་ཐལ། གྲོ་ཡི་ས་བོན་ལས་སྐྱེ་བར་ཐལ་ཟེར་ན། འདི་གྱིས་མཚུངས་ཀྱི་མི་འདུག་རེད་བ། འདི་གྱིས་མཚུངས་ཀྱི་མེད་པ་ཡིན་སོང་ཙང་ནི་སྐྱེ་གི་མ་རེད་ཟེར་ད་དེ། དེ་ལྟ་མིན་ཞེ་ན། ཐམས་ཅད་ལས་སྐྱེ་བ་མིན་པས་ཐམས་ཅད་ལས་ཐམས་ཅད་མི་སྐྱེའོ་ཞེ་ན། ད་དེ་ནི་སྐྱོན་སྤོང་གི་ལན་དགག་པ་དགག་རྒྱུ་གི་ལན་དེ་བྱས་རེད་བ། ཤོ་ལོ་ཀ་གཅིག་གི་དེ་ཁོ་རང་ལན་དེ་གསལ་པོ་འདུག་བ། ད་གཉིས་པ་དེ་དགག་དགོས་ཀྱི་ཡོད་རེད་བ། གཉིས་པ་ནི། སཱ་ལུའི་ས་མྱུག་སོ་སོ་ངེས་པ་འདི། འདི་ཁོ་རྒྱུ་མཚན་གང་ལས་ཡིན་ཞེས་རྒྱུ་འབྲས་ངོ་བོ་ཉིད་ཀྱིས་གྲུབ་པར་སྨྲ་བ་འདི་ལ་འདྲི་བར་བྱའོ། སཱ་ལུའི་ས་བོན་སོ་སོར་ངེས་པ་འདི། འདི་ཀོ་ཡིན་ན་འདི་ཁོ་ཡིན་ན། རང་འགྲེལ་ནས་བལྟ་ཡོད་རྒྱུ་རེད། འདི་ཀོ་རྒྱུ་མཚན་གང་ལས་ཡིན། སཱ་ལུའི་ས་མྱུག་སོ་སོར་ངེས་པ། སཱ་ལུའི་ས་མྱུག་སོ་སོར་ངེས་པ་འདི་རྒྱུ་མཚན་གང་ལས་ཡིན་ཞེས། འདི་ཀོ་རྒྱུ་མཚན་གང་ལས་ཡིན་ཞེས། རྒྱུ་འབྲས་ངོ་བོ་ཉིད་ཀྱིས་གྲུབ་པར་སྨྲ་བ་འདི་ལ་འདྲི་བར་བྱའོ། སྨྲས་པ། ངེས་པ་མཐོང་བའི་ཕྱིར་རོ་ཞེ་ན། སྨྲས་པ། ངེས་པ་མཐོང་བའི་ཕྱིར་རོ་ཞེ་ན། ད་ངེས་པ་དེ་ང་ཚོ་མངོན་སུམ་གྱི་མཐོང་བསྡད་འདུག་བཤད་རེད་པས། རེད་པས། སཱ་ལུའི་ས་མྱུག་སཱ་ལུའི་ས་མྱུག་སོ་སོ་ངེས་པ། སཱ་ལུའི་ས་མྱུག་སོ་སོ་ངེས་པ་འདི་རྒྱུ་མཚན་གང་ལས་ཡིན་ཞེས་རྒྱུ་འབྲས་ངོ་བོ་ཉིད་ཀྱིས་གྲུབ་པར་སྨྲ་བ་འདི་ལ་འདྲི་བར་བྱའོ། སྨྲས་པ། ངེས་པ་མཐོང་བའི་ཕྱིར་རོ་ཞེ་ན། རྒྱུ་མཚན་སོ་སོ་ངེས་པའི་སོ་སོ་ངེས་པ་དེ། རྒྱུ་མཚན་དམིགས་བསལ་གྱི་དགོས་ཡ་མི་འདུག་བ། དེ་མཐོང་གི་འདུག་བ་ཟེར་སོ་རུ་ཕྱིར་བ། སོ་སོ་ངེས་པ་དེ་ཕར་མཐོང་བསྡད་ཀྱི་འདུག་བ། ཕ་གི་དཀར་པོ་རེད་འདུག་དཀར་པོ་ཡིན་པ་མཐོང་གི་འདུག་བ་ཟེར་བ། འོ་དེ་འདྲ་སོ་རུ་ཕྱིར། མངོན་སུམ་ལ་རྟོགས་ངེས་འགྲུབ་པ་བྱས་སོང་། ཡང་ཅིའི་ཕྱིར་དེ་ལྟར་ངེས་པ་མཐོང་ཞེས་དེ་ལྟར་དགག་ཅིང་བརྟགས་པ་ན། གང་གི་ཕྱིར་ངེས་པ་མཐོང་བ་དེ། གང་གི་ཕྱིར་ངེས་པ་མཐོང་བ་དེའི་ཕྱིར་ངེས་པ་མཐོང་ངོ་ཞེས་དེ་ཙམ་ཞིག་སྨྲ་བ་འདི་ནི། ངེས་པའི་རྒྱུ་མ་བསྟན་པས། ངེས་པའི་རྒྱུ་མ་བསྟན་པར་བཤད་ཟིན་པའི་ཉེས་པ་ཅུང་ཟད་ཀྱང་སྤོང་བར་མི་ནུས་སོ། སྤོང་བར་མི་ནུས་སོ་ཞེས་གསུངས་ཏེ། ཞེས་གསུངས་ཏེ། རང་གི་མཚན་ཉིད་ཀྱིས་གཞན་ཡིན་ཀྱང་ ངེས་པ་མཐོང་བ་མི་འགལ་བའི་རྒྱུ་མཚན་མ་བསྟན་པས་སྐྱོ་མོང་གི་ལན་མིན་ཞེས་པའོ། ད་འདི་ཕྱོགས་སྔ་དེ་གིས་རང་གི་མཚན་ཉིད་ཀྱིས་གྲུབ་པའི་སོ་སོ་བ་དང་། ས་མྱུག་སོ་སོ་བ་དང་། ཁོ་རང་དངོས་པོའི་གནས་ཚུལ་ལ་ས་མྱུག་སོ་སོ་བ་མཐོང་སྟེ་དེ་གཉིས་གཅིག་པ་གཅིག་པ་བརྩི་བསྡད་དགོས་པ་རེད་བ། མངོན་སུམ་གྱིས་མཐོང་གི་འདུག་བ་ཟེར་ཏེ། ད་དཔེར་ན་ང་ཚོ་ས་བོན། ནས་ཀྱི་ས་བོན་བཏབ་ནས་ཨ་ནི་སཱ་ལུའི་མྱུ་གུ། འབྲས་ཀྱི་མྱུ་གུ་མི་སྐྱེ་བ་དེ་མངོན་སུམ་མཐོང་བསྡད་དགོས་རེད་ད། འབྲས་བཏབ་ནས་ཨ་ནི་ནས་ཀྱི་མྱུ་གུ་མི་སྐྱེ་བ་མངོན་སུམ་མཐོང་བསྡད་དགོས་རེད་བ། དེ་ད་ག་རང་རེད་ཟེར་ཏེ། དེ་ལ་རྒྱུ་མཚན་ག་རེ་དགོས་རེད་ཟེར་བ། དེ་འདྲའི་སྐད་ཆ་རེད་པས། གཞན་ཡང་རང་མཚན་གྱིས་གྲུབ་པའི་གཞན་ཉིད་རྒྱུ་འབྲས་ཡིན་མིན་ཀུན་ལ་ཐུན་མོང་བ་ཁྱད་པར་དུ་ཡོངས་སུ་མ་བཅད་པ་ཤིན་ཏུ་གྲགས་པ་འདི་ཉིད། ཕྱི་རྒོལ་འདི་ཡི་འདོད་པ་ལ་གནོད་བྱེད་དོ་ཞེས་བཤད་པ་ནི། གཞན་ཡང་རང་མཚན་གྱིས་གྲུབ་པའི་གཞན་ཉིད་རྒྱུ་འབྲས་ཡིན་མིན་ཀུན་ལ་ཐུན་མོང་བ་ཁྱད་པར་དུ་ཡོངས་སུ་མ་བཅད་པ་ཤིན་ཏུ་གྲགས་པ་འདི། ཁྱད་པར་དུ་ཡོངས་སུ་མ་བཅད་པ། ཡོངས་སུ་མ་བཅད། གང་ཕྱིར་ད་ཁྱབ་པ་མ་བཅད་པ་བྱས་ནས་རྒྱུ་འབྲས་ཡིན་མིན་ཀུན་ལ་ཁྱབ་པ་དེ་ཁོང་ཚོས་གཅིག་མཚུངས་ཀྱིས་ཁས་ལེན་དུ་ཡོད་རེད་བ། ཕྱི་རྒོལ་འདི་ཡི་འདོད་པ་ལ་གནོད་བྱེད་དོ་ཞེས་བཤད་པ་ནི། ཇི་ལྟར་ནས་དང་གེ་སར་དང་ནི་ཀི་ཤུ་ཀ་ལ་སོགས། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པ། འདོད་མིན་ནུས་ལྡན་མིན། རྒྱུ་གཅིག་ཁོངས་སུ་གཏོགས་མིན་འདྲ་བ་མ་ཡིན་ཉིད་དེ་བཞིན། སཱ་ལུའི་ས་བོན་ཡང་ནི་དེ་ཡི་མིན་ཏེ་གཞན་ཉིད་ཕྱིར། རང་གི་མཚན་ཉིད་གྲུབ་པའི་གཞན་ཁས་ལེན་པ་ད་ག་རང་གིས་ཁྱོད་རང་ནི་རྒྱུ་གཅིག་ཁོངས་སུ་གཏོགས་པ་དེ་བཤིག་འགྲོ་གི་རེད་ཟེར་བ། རྒྱུ་གཅིག་དེ་འཇིག་འགྲོ་གི་རེད། དེ་གཉིས་ནང་འགལ་རེད་བ། ཇི་ལྟར་ཞེ་ན་དཔེར་ན་ནས་དང་པདྨ་ལ་སོགས་པའི་ཟེའུ་འབྲུ་གེ་སར་དང་ཀི་ཤུ་ཀའི་མེ་ཏོག་ལ་སོགས་པ་རྣམས་གཞན་ཡིན་པའི་ཕྱིར། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པར་འདོད་པ་མིན་པ་དང་། སཱ་ལུ་བའི་མྱུ་གུ་སྐྱེད་པའི་ནུས་པ་དང་ལྡན་པ་མིན་པ་དང་། སཱ་ལུ་བའི་གཞན་ཡིན་པའི་ཕྱིར། སཱ་ལུ་བའི་མྱུ་གུ་སྐྱེད་པར་བྱེད་པར་འདོད་པ་མིན་པ་དང་། དེ་ནས་སཱ་ལུའི་མྱུ་གུ་སྐྱེད་པའི་ནུས་པ་དང་ལྡན་པ་མིན་པ་དང་། ད་སྐྱེད་པར་བྱེད་པ་དེ་ཁྱད་ཆོས་ཅིག་འགྲོ་དགོས་ས་རེད་པས། ད་འགྲོ་བྱ་འགྲོ་བྱ་རེ་ཆགས་ཡོང་གི་འདུག་བ། སཱ་ལུའི་མྱུ་གུ་སྐྱེད་པར་བྱེད་པ་འདོད་པ་མིན་པ། ཁོ་སྐྱེད་བྱེད་མ་རེད་བ། སྐྱེད་བྱེད་མ་རེད་བ། དེ་ནང་བཞིན་གྱི་སཱ་ལུའི་མྱུ་གུ་སྐྱེད་པའི་ནུས་པ་དང་ཡང་ལྡན་ཡོད་མ་རེད་བ། རེད་བ། དེ་དག་དང་ཨ་ནི་སཱ་ལུའི་མྱུ་གུ་རྒྱུ་གཅིག་ཏུ་གཏོགས་པ་ཡང་མ་རེད་བ། ཨ་ནི་རིགས་འདྲ་བའི་སྔ་མ་ཡང་མ་ཡིན་པ་དེ་བཞིན་དུ། དེ་རྒྱུ་མཚན་བཞི་འདུག་བ། རྒྱུ་འགྱུར་བའི་རྒྱུ་མཚན་བཞི་དེ་ཡིན་མི་འདྲ་བ། ཁོ་སྐྱེད་བྱེད་ཡིན་པ། སྐྱེད་པའི་ནུས་པ་དང་ལྡན་པ་ཡིན་པ། ཨ་ནི་རྒྱུ་གཅིག་ཏུ་གཏོགས་པ་ཡིན་པ། དེ་ནས་རྒྱུ་རིགས་འདྲ་བའི་ཨ་ནི་དེ་སྔ་མ་ཡིན་པ། རེད་བ། རིགས་འདྲ་སྔ་མ་ཡིན་པ་ཟེར་ལབ་དགོས་ས་རེད་བ། རིགས་འདྲ་ཡི་སྔ་མ་ཡིན་པ་བྱས་ནས་བཞི་དེ་ཡིན་ས་རེད་བ། འོ་དེ། ད་ནས་ཀྱི་ས་བོན་དང་། ནས་ཀྱི་ས་བོན་དང་། མེ་ཏོག་པདྨ་ལ་སོགས་པའི་ཟེའུ་འབྲུ་དང་དེ་ཚོ་དྲངས་དེ་རེད་བ། ཨ་ནི་ནས་ཀྱི་མྱུ་གུ་གི་ཁོ་ཉེར་ལེན་མ་རེད་བ། ག་རེ་ཟེར། སཱ་ལུའི་མྱུ་གུ་གི་ཉེར་ལེན་མ་རེད་བ། ཁོ་གཉིས་རྒྱུ་འབྲས་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འདི་བརྒྱད་དེ་ཚང་གི་མི་འདུག་ཟེར་ནས་ཁོ་ཚོས་ད་ལབ་རེད་བ། ད་དེ་ནང་བཞིན། སཱ་ལུའི་ས་བོན་ཡང་ནི། སཱ་ལུའི་ས་བོན་ཡང་ནི་སཱ་ལུའི་མྱུ་གུ་དེ་ལ་ལྟོས་པ་ཡི་ཁྱད་པར་བཞི་དང་ལྡན་པ་མིན་ཏེ། ཁྱད་པར་བཞི་དང་ལྡན་བཤད་དེ་རེད་དོ། ཁྱད་པར་བཞི་དང་ལྡན་པ་མིན་ཏེ། འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ཁྱད་པར་བཞི་དང་ལྡན་པ་མིན་ཏེ། ཁྱད་པར་བཞི་ལྡན་དེ་མ་རེད་ཟེར་ད་དེ། ད་ཕལ་ཆེར་ང་ཚོ་ཉེར་ལེན་གྱི་རྒྱུ་ཅིག་ཡིན་ན། སཱ་ལུའི་གི་མྱུ་གུ་དེ་གི་ཉེར་ལེན་གྱི་རྒྱུ་ཅིག་ཡིན་ན། ཨ་ནི་ཁྱད་པར་བཞི་དང་ལྡན་དགོས་རེད་ཟེར་ཏེ། རེད་བ། སྐྱེད་པར་བྱེད་པ་ཡིན་པ། སྐྱེད་པར་བྱེད་ཀྱི་ཡོད་པ། དེ་ནས་སྐྱེ་ཡག་གི་ནུས་པ་ཡོད་པ། རྒྱུ་གཅིག་ཏུ་གཏོགས་པ། ཨ་ནི་རིགས་འདྲ་སྔ་མ་ཡིན་པ། འདི་འདྲ་བ་བཞི་དགོས་ཀྱི་འདུག་བ། ད་དཔྱད་པ་བྱས་རེད་བ། འདི་ག་བར་གར་ས། རིགས་འདྲ་བའི་སྔ་མ་མ་ཡིན་པ། རིགས་འདྲ་ཡི་སྔ་མ་མ་ཡིན་པ། རིགས་འདྲ་སྔ་མ་ཡིན་དགོས་ཀྱི་རེད་པས། ཉེར་ལེན་གྱི་རྒྱུ་དེ་ལ་རེད་བ། རིགས་འདྲ་སྔ་མ། ད་སྒྲ་ལ་ང་ཚོ་རིགས་རྒྱུན་མེད་རིགས་འདྲ་མེད་ཟེར་གྱི་ལབ་བསྡད་ཀྱི་རེད་བ། དེ་ལྟར་དེ་གཞན་པ་གཞན་པ་ལ་དཔྱད་པ་བྱས། ཁྱད་པར་བཞི་དང་ལྡན་པ་མིན་པ་མིན་ཏེ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡིན་པའི་ཕྱིར་རོ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡིན་པའི་ཕྱིར་རོ། ག་ཡོད་རེད། རང་གི་ངོ་བོ་ཉིད་གྲུབ་པའི་གཞན་ཡིན་ན་ཁྱད་པར་བཞི་དང་མི་ལྡན་དགོས་ག་རེ་ཡོད་རེད། འདི་ཡང་འབྲེལ་མེད་དོན་གཞན་ལ་ཁྱད་པར་བཞི་ཡོད་མེད་ཀྱང་གཞལ་བར་མི་ནུས་པའི་རིགས་པའོ། ད་རང་གི་མཚན་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་དང་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་པ་འཛིན་ཡོང་དུས་ཕལ་ཆེར་དེ་ནང་ལས་ཁོ་འབྲེལ་མེད་དོན་གཞན་འཛིན་ཚུལ་དེ་ཚང་དགོས་ཀྱི་ཡོད་ས་རེད་ད། མིན་འགྲོ། འབྲེལ་མེད་དོན་གཞན་འཛིན་ཡ་དེ་ཚང་དགོས་ཀྱི་ཡོད་ས་རེད། འདི་ཡང་འབྲེལ་མེད་དོན་གཞན་ལ་ཁྱད་པར་བཞི་ཡོད་མེད་ཀྱང་གཞལ་བར་མི་ནུས་པའི་རིགས་པའོ། འབྲེལ་མེད་དོན་གཞན་ལ་ཁྱད་པར་བཞི་ཡོད་མེད་ཀྱང་གཞལ་བར་མི་ནུས་པའི་རིགས་པའོ། ད་ཞི་མི་ཁོ་སྤུ་གུ་ཆུང་ཆུང་རོ་ཁོ། ག་ག་ས་འགྲོ་བསྡད་ཀྱི་འདུག་ད་རིགས་པ་ཚང་མ་འདིར་གཏུགས་བསྡད་ཡོད་རེད་བ། ཧ་ཅང་ཐལ་གྱི་རིགས་པ་ཚང་མ་ང་ཚོ་འབྲེལ་མེད་དོན་གཞན། འབྲེལ་མེད་དོན་གཞན། ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་འབྲེལ་མེད་དོན་གཞན་བཞག་བཞག་ཟེར་དགོས་རེད་བ། འདི་བློར་འཆར་ཁག་པོ་རེད་ཤག་ད་དགག་བྱའི་གྲུབ་ཚུལ་དང་ཕར་སྦྱར་ནས་ཨ་ནི་བསམ་བློ་བཏང་ཡ་རེད་བ། དགག་བྱའི་གྲུབ་ཚུལ། དགག་བྱའི་མཚན་འཛིན་དྲན་པ་བྱས་ནས་བསམ་བློ་གཏོང་ལྟར་གསུངས་སོང་། ད་གཉིས་པ་གཞན་སྐྱེ་བྱེ་བྲག་ཏུ་དགག་པ་བརྗོད་རེད་ཡ། དེ་ཏོག་ཙམ་འགྲོ་ཤེ་ན། གཉིས་པ་ལ་གཉིས། རྒྱུ་འབྲས་སྔ་ཕྱི་བ་ལ་གཞན་སྐྱེ་དགག་པ། རྒྱུ་འབྲས་དུས་མཉམ་པ་ལ་གཞན་སྐྱེ་དགག་པ། དང་པོ་ལ་གཉིས། དངོས་ཀྱི་དོན་དང་བཀག་པ་ལ་རྩོད་པ་སྤང་བ། དངོས་ཀྱི་དོན་དང་བཀག་པ་ལ་རྩོད་པ་སྤང་བའོ། དང་པོ་ནི། དེ་ལྟར་རེ་ཞིག་ཕྱི་རྒོལ་གཞན་ལ་གྲགས་པའི་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་གྲུབ་ལྟར་བརྗོད་ནས་སུན་འབྱིན་བྱས་སོ། ད་ནི་རྒྱུ་འབྲས་གཉིས་ལ་ངོ་བོས་གྲུབ་པའི་གཞན་མི་སྲིད་པ་བཤད་པ། མྱུ་གུ་ས་བོན་དང་ནི་དུས་མཉམ་ཡོད་པ་མ་ཡིན་ཏེ། གཞན་ཉིད་མེད་པར་ས་བོན་གཞན་པ་ཉིད་དུ་ག་ལ་འགྱུར། དེས་ན་མྱུ་གུ་ས་བོན་ལས་སྐྱེས་འགྲུབ་པར་འགྱུར་མིན་པས། གཞན་ལས་སྐྱེ་བ་ཡིན་ཞེས་བྱ་ཡི་ཕྱོགས་འདི་བཏང་བར་བྱོས། དེས་ན་མྱུ་གུ་ས་བོན་ལས་སྐྱེས་འགྲུབ་པར་འགྱུར་མིན་པས། གཞན་ལས་སྐྱེ་བ་ཡིན་ཞེས་བྱ་ཡི་ཕྱོགས་འདི་བཏང་བར་བྱོས། བཏང་བར་བྱོས། བཏང་བར་བྱོས། འདི་ནི་བྱམས་པ་དང་ཉེ་སྦས་ཡོད་བཞིན་པ་དག་ཁོ་ན་ཕན་ཚུན་ལྟོས་ནས། ཁོ་ན་ཕན་ཚུན་ལྟོས་ནས། འདི་ནི་འདི་ལས་གཞན་ཉིད་དུ་མཐོང་གི། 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 ད་ཞི་མི་དེ་ཚོ་ཁོ་ཚོ་དེ་འདུག་བ། མི་སྤང་ཁར་བསྡད་དགའ་པོ་ཞིག་ཡོད་རེད། འདི་ནི་བྱམས་པ་དང་ཉེ་སྦས་ཡོད་བཞིན་པ་དག་ཁོ་ན་ཕན་ཚུན་ལྟོས་ནས། འདི་ནི་འདི་ལས་གཞན་ཉིད་དུ་མཐོང་གི། མྱུ་གུ་ས་བོན་དང་ནི་དུས་མཉམ་དུ་ཡོད་པ་མ་ཡིན་ཏེ། ད་ད་ལྟ་དེ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་ན་དུས་མཉམ་དུ་ཡོད་པའི་ཐལ་བ་དེ་འཕེན་ཆོག་གི་ཡོད་ས་རེད། སྔ་ཕྱི་ཡིན་ན་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཆགས་ཀྱི་མི་འདུག་ཁོ་གཞན་བརྩི་ས་དེ་ང་ཚོ་ཐ་སྙད་དུ་གཞན་ཡིན་ན། ཁོ་རྟོག་པས་བཏགས་ནས་ཁོ་རང་མྱུ་གུ་ས་བོན་ལས་གཞན་རེད་ཟེར་གྱི་རོ། འབྱུང་འཇུག་གི་མྱུ་གུ་ལ་བསམ་བློ་བཏང་། འབྱུང་འཇུག་གི་མྱུ་གུ་ལ་བསམ་བློ་བཏང་ནས་ས་བོན་ད་ལྟ་བ་ཡིན་ན་དེ་ཁོ་གཉིས་གཞན་རེད་ཟེར་ལབ་ཆོག་གི་རོ། ད་ད་ལྟ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡིན་ན། ཁོ་རང་རང་དབང་སྒོ་ནས་གྲུབ་བསྡད་པའི་ས་བོན་དེ། ས་བོན་དང་རང་དབང་སྒོ་ནས་གྲུབ་བསྡད་པའི་མྱུ་གུ་བསམ་བློ་བཏང་དགོས་ཀྱི་ཡོད་དུས། ཕ་གིའི་རྒྱུ་དུས་སུ་ག་རེ་ཟ། གནས་སྐབས་གཅིག་ལས་ཁོ་གཞན་ཡིན་ན་ཡུལ་དུས་རྣམ་པ་ཀུན་ཏུ་གཞན་ཆགས་ཡོང་དགོས་རེད་ད། རེད་བ། དེ་བྱེད་དུས་ད་མྱུ་གུ་དེ་ས་བོན་གྱི་དུས་སུ་ས་བོན་ལས་གཞན་ཡིན་ན། དེའི་དུས་སུ་མྱུ་གུ་ཡོད་འགྲོ་གི་ཡོད་རེད་ད་དེ། རེད་བ། ད་ཡོད་ནས་སྐྱེས་པ་ཡིན་ན་ད། ད་གིན་ཡི་གེ་བདག་སྐྱེ་དགག་ཡག་གི་རིགས་པ་ཚང་མ་ལོག་ཡོང་གི་རེད་བ། རང་གི་ས་བོན་ཡོད་དུས་སུ་མྱུ་གུ་གཅིག་ཡོད་ན། གཞན་ཉིད་མེད་པ་ས་ག་བ་འགྲོ་སོང་། འདི་ནི་བྱམས་པ་དང་ཉེ་བའི་ཡོད་བཞིན་པ་དག་ཁོ་ན་ཕན་ཚུན་ལྟོས་ནས་འདི་ནི་འདི་ལས་ཞེས་གཞན་ཉིད་དུ་མཐོང་གི། མྱུ་གུ་ས་བོན་དང་ནི་དུས་མཉམ་དུ་ཡོད་པ་མ་ཡིན་ཏེ། ས་བོན་རྣམ་པར་མ་གྱུར་བར་མྱུ་གུ་མེད་པའི་ཕྱིར་རོ། བྱམས་པ་དང་ཉེ་བའི་གཉིས་ཁོ་རང་ཡུལ་དུས་གཅིག་ལ་མཉམ་དུ་འཛོམས་ནས་ཕན་ཚུན་དུས་མཉམ་པའི་སྒོ་ནས་སྐད་ཆ་བཤད་ཡ་ཡོད་རེད་བ། དུས་མཉམ་པའི་སྒོ་ནས་འབྲེལ་བ་བྱེད་ཡ་ཡོད་རེད་བ། དུས་མཉམ་པའི་སྒོ་ནས་ཁོ་གཉིས་ཕན་ཚུན་ད་འཐབ་པ་དང་འབྱེད་པ་ལ་སོགས་པ་འདི་འདྲ་ད་ག་རེ་ན་བྱེད་ཡ་ཡོད་རེད་བ། འོ་འདི་བཟོ་འདྲ་ཅིག་ཡིན་དགོས་ཡོད་ས་རེད་བ། ས་བོན་ལ་མྱུ་གུ་ལས་ངོ་བོ་གྲུབ་པའི་གཞན་ཉིད་མེད་ལ། དེ་མེད་པར་ས་བོན་མྱུ་གུ་ལས་གཞན་པ་ཉིད་དུ་ག་ལ་འགྱུར་ཏེ་མི་འགྱུར་རོ། ཨ་ལས་ག་བ་འགྲོ་སོང་། ས་བོན་རྣམ་པར་མ་གྱུར་བར་མྱུ་གུ་མེད་པའི་ཕྱིར་རོ། ས་བོན་རྣམ་པ་གཞན་དུ་མ་གྱུར་བ་ལ། འདི་མྱུ་གུ་རེད་ཟེར་བྱས་རེད་བ། མྱུ་གུ་རེད་ཟེར་བྱས་ནས་ང་ཚོ་གི་ཕན་གནོད་འདྲེན་མཁན་མྱུ་གུ་དེ་ཡོང་སྲིད་ཀྱི་མ་རེད་བ། ད་མྱུ་གུའི་དུས་སུ་ས་བོན་རྣམ་པ་ཁོ་འགྱུར་ཚར་བ་ཡིན་དུས། འགྱུར་ཟིན་པ་ཡིན་དུས་ཡང་ས་བོན་གྱི་རྣམ་པ་དེ་བསྡད་ཡོད་མ་རེད། རེད་བ། མྱུ་གུ་རྣམ་པའི་ངོ་བོར་གྱུར་ཟིན་པ་རེད། ས་བོན་གྱི་དུས་སུ་མྱུ་གུ་རྣམ་པ་དེ་ཡོད་མ་རེད། རེད་བ། ད་གྲངས་ཅན་གྱི་ལབ་དེ་འདྲ་བོ་རེད་འདུག་བ། རྣམ་འགྱུར་རྣམ་འགྱུར་ཟེར་དེ། གྲངས་ཅན་གྱི་འབྲས་བུ་དེ་ཚོ་རྣམ་འགྱུར་ཟེར་མིང་བཏགས་ཀྱི་འདུག་བ། སྙིང་རྗེ་པོ་འདུག་བ། ས་བོན་རྣམ་པར་མ་གྱུར་བར་མྱུ་གུ་མེད་པའི་ཕྱིར་རོ། ས་བོན་ལ་མྱུ་གུ་ལས་ངོ་བོས་གྲུབ་པའི་གཞན་མེད་ལ། ས་བོན་ལ་མྱུ་གུ་ལས་ངོ་བོས་གྲུབ་པའི་གཞན་ཉིད་མེད་ལ། ས་བོན་ཁོ་རང་གི་ངོ་བོ་དེ་ལ་མྱུ་གུ་ལས་རང་དབང་སྒོ་ནས་གྲུབ་བསྡད་པའི་གཞན་ཡིན་པའི་ཆ་ཅིག་ཡོད་མ་རེད། དེ་མེད་པར་ས་བོན་མྱུ་གུ་ལས་གཞན་པ་ཉིད་དུ་ག་ལ་འགྱུར་ཏེ་མི་འགྱུར་རོ། ཨ་ལས། ས་བོན་དེ་མྱུ་གུ་ལས་གཞན་རེད་ཟེར་ནས་བརྩི་ས་གི་མྱུ་གུ་མེད་པ་ཡིན་དུས། རེད་བ། མྱུ་གུ་མེད་པ་ཡིན་དུས་གཞན་ཆགས་ཀྱི་མི་འདུག་ཟེར་ད་དེ་རེད། ངོ་བོས་གྲུབ་པའི་གཞན་ཉིད། ངོ་བོས་གྲུབ་པའི་གཞན་ཉིད་མེད་པ་དེས་ན། ངོ་བོས་གྲུབ་པའི་གཞན་ཉིད་མེད་པ་དེས་ན་མྱུ་གུ་ས་བོན་ལས་སྐྱེ་བ་ངོ་བོ་ཉིད་ཀྱིས་གྲུབ་པར་འགྱུར་བ་མིན་པས་དངོས་པོ་རྣམས་གཞན་ལས་སྐྱེ་བ་ཡིན་ཞེས་བྱ་ཡི་ཕྱོགས་འདི་བཏང་བར་བྱོས་ཤིག། ད་རང་བཞིན་གྱིས་གྲུབ་པའི་གཞན་ཡིན་པ་དེ་ལ་གནོད་བྱེད་གཙོ་བོ་བསྟན་གྱི་འདུག་བ། རང་བཞིན་གྱིས་གྲུབ་པའི་གཞན་ཡིན་ན་དུས་མཉམ་ཡོད་དགོས་པ་དེ་ཡར་ཕུད་བསྡད་ཀྱི་འདུག་རེད་བ། རིགས་པ་འདི་སྒོ་ནས་གཅིག་བཀག་སོང་། འདི་ནི་ས་བོན་མྱུ་གུ་ལས་ཐ་དད་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ན། འདི་ནི་ས་བོན་མྱུ་གུ་ལས་ཐ་དད་པ་དེ་རང་བཞིན་གྱིས་གྲུབ་པ་ཡིན་ན། སྐྱོན་ག་རེ་ཡོད་རེད། རང་བཞིན་གྱིས་གྲུབ་པ་ལ་དུས་ནམ་ཡང་ལྡོག་པ་མེད་པས། ད་ཡུལ་དུས་རྣམ་པ་ཀུན་ཏུ་ནི་ཐ་དད་ཡིན་དགོས་ཀྱི་འདུག་བ། རང་བཞིན་གྱིས་གྲུབ་པ་ལ་དུས་ནམ་ཡང་ལྡོག་པ་མེད་པས་ས་བོན་གྱི་དུས་ནའང་མྱུ་གུ་ལས་རྫས་ཐ་དད་དུ་འགྱུར་ལ། ས་བོན་གྱི་དུས་ནའང་མྱུ་གུ་ལས་རྫས་ཐ་དད་འགྱུར་འགྲོ་གི་འདུག་བ། ད་ང་ཚོ་མི་གའི་ལ་ཡི་དུ་བ་ཁ་ཐུག་རེད་བས། ལ་ཡི་དུ་བ་ཁ་ཐུག་ལ་ནི། མེ་དུ་རྒྱུ་འབྲས་བཞག་དགོས་ཡ་དང་། མེ་དུ་གཉིས་རྫས་ཐ་དད་ཡིན་ན་ག་དུས་རེད་ཟེར་བ། མེའི་དུས་སུ་རྫས་ཐ་དད་རེད་བས། དུའི་དུས་སུ་རྫས་ཐ་དད་རེད་བས། ག་དུས་རེད་ཟེར་བ། མེའི་དུས་སུ་རྫས་ཐ་དད་ཆགས་ཀྱི་མ་རེད། གང་ཡིན་ཟེར་ན་དུ་བ་མ་སྐྱེས་པའི་ཕྱིར། དུའི་དུས་སུ་རྫས་གཞན་ཆགས་ཀྱི་མ་རེད། མེ་འགགས་ཟིན་པའི་ཕྱིར། རེད་བ། ད་དེ་བྱེད་དུས་དེ་ནི། འདི། རྫས་ཐ་དད་ཡིན་པ། རྫས་ཐ་དད་ཡིན་པ་དང་། མེ་དུ་གཉིས་ཐ་དད་ཡིན་པ་དེ། རྟོག་པས་བཏགས་ཙམ་རེད་བྱས་པ་རེད་དེ་རེད། ཁོ་རྫས་སྒང་ནས་བཞག་བསྡད་ན་རེད་བ། རང་མཚན་གྱི་གནས་ལུགས་སྒང་ལ་ཐ་དད་དེ་བཞག་བསྡད་ན་ཨ་ནི། ཁོ་འདི་ཆགས་ཡོང་དགོས་རེད་ད། ཡང་ན་མྱུ་གུ་དུས་སུ། ག་ས། དུའི་དུས་སུ་མེ་དུ་རྫས་ཐ་དད་ཡིན་ན། མེ་མེད་པ་དེ་གིས་འཇོག་མི་ཐུབ་རེད། རེད་བ། མེ་མེད་པ་དེ་གིས་འཇོག་མི་ཐུབ་རེད། མེའི་དུས་སུ་མེ་དུ་རྫས་ཐ་དད་ཡིན་ན། དུ་བ་མེད་པ་དེ་གིས་འགྲིག་གི་མི་འདུག་བ། ད་ཐ་དད་དེ་དུའི་སྟེང་དུ་ཡོད་མེའི་སྟེང་དུ་ཡོད་རྩོད་དགོས་རེད། གང་ཞེ། དེ་ཁོ། རྟོག་པས་བཏགས་ཙམ་ཡིན་ཟེར་ལབ་ཤག་ཁོ་ཚོ་རོ་ཚད་མ་པས། དེ་དཀའ་ངལ་ཅིག་སེལ་འགྲོ་གི་འདུག་བ། ད་རང་ལུགས་ལ་ཁོ་ཐ་སྙད་དུ་ས་མྱུག་གཉིས་གཞན་ཡིན་པ་དང་། ཐ་དད་ཡིན་པ་དེ་མིང་གི་དབང་གིས་བཞག་ཙམ་རེད། རེད་བ། དེ་ཡིན་དུས་ཡུལ་དུས་ཀུན་ཏུ་མི་ལྡོག་པ་དེ་ཡིན་དགོས་ཀྱི་མ་རེད། རང་བཞིན་གྱིས་གྲུབ་པ་ལ་དུས་ནམ་ཡང་ལྡོག་པ་མེད་པ་དེ་གསུངས་སོང་བ་རེད་བ། ཁོ་གནས་སྐབས་གནས་སྐབས་ཀྱི་ཁོ་ཡུལ་དུས་གནས་སྐབས་ཁོ་རང་གཅིག་གཅིག་ལས་ཁོ་རང་དེ་འདྲའི་འཇོག་ཚུལ་ཅིག་ཡོད་ན་འགྲིག་གོ་བ་རེད་ད། ས་བོན་གྱི་དུས་ན་མྱུ་གུ་ལས་རྫས་ཐ་དད་དུ་འགྱུར་ལ། དེ་ལྟར་དེ་གཉིས་དུས་མཉམ་དུ་འགྱུར་བ་ལས་དེ་མེད་པའི་ཕྱིར། ཕ་གི་རྣམ་འགྲེལ་རིགས་པ་དེ་ཕན་ཐོགས་འདུག་རེད་བ། ས་བོན་གྱི་དུས་ན་བ་མྱུ་གུ་ལས་རྫས་ཐ་དད་དུ་འགྱུར་ལ། ད་ད་ལྟ་བདེན་པར་གྲུབ་པའི་ངོ་བོ་ཉིད་ཀྱིས་གྲུབ་པའི་རྫས་ཐ་དད་དང་གཞན་དེ་ཁས་ལེན་ཚར་དུས། ཚད་མ་པའི་ལུགས་ལ་ཁོ་རང་ཚོ་རང་མཚན་གྱི་གནས་ལུགས་ལ་ཐ་དད་ཡོད་ལབ་དང་གཅིག་པ་ཆགས་སོང་བ་རེད། རེད་བ། ད་རང་མཚན་གྱི་གནས་ལུགས་ལ་ཁོ་རང་མེད་དུ་སོ་སོ་བ་ཁོ་ཐ་དད་དེ་གྲུབ་ཡོད་ན། གྲུབ་ཡོད་ན་ཁོ་གཉིས་ཁོ་དུས་མཉམ་པའི་སྒོ་ནས་བཞག་རྒྱུ་དེ་མ་གཏོགས་སྔ་ཕྱི་ལ་བཞག་ཐུབ་ཀྱི་མ་རེད་དེ། རེད་བ། མེ་འགག་དུས་ག་རེ་ཟེར། དུ་བ་མ། མེ་གྲུབ་དུས་དུ་བ་མ་སྐྱེས། དུ་བ་གྲུབ་དུས་དུ་བ་སྐྱེ་དུས་མེ་འགགས་པས་ཟེར་བ། ཨ་ནི་རྒྱུ་འབྲས་ལ་བསྐྱེད་བྱ་སྐྱེད་བྱེད་དུ་རུང་གི། གོ་བྱ་གོ་བྱེད་ཀྱི་ཚུལ་དུ་ནི་རྣམ་པ་ཐམས་ཅད་དུ་མི་རིགས་སོ་ཞེ་ན་ཟེར་ནས་ང་ཚོས་རྩོད་པ་བརྗོད་པ། ད་དེ་བྱེད་དུས་ཁོ་རང་ཡི་གེ་གཏན་ཚིགས་ཡང་དག་གི་འདི་རྟགས་ཆོས་དོན་གསུམ་རང་ལྡོག་ཏུ་ཚང་མ་ལོ་འདི་ག་རེ་ཟེར། རྟོག་བཏགས་བཞག་བསྡད་ཡོད་རེད། ག་རེ་ཟེར། ཆོས་དང་ཆོས་ཅན་རྣམས་ཀྱི་དོན། བསྒྲུབ་བྱ་སྒྲུབ་པ་ཀུན་བརྟགས་པ། རེད་པས། བསྒྲུབ་བྱ་སྒྲུབ་པ་ཀུན་བརྟགས་པ་མཁས་པ་རྣམས་ཀྱིས་བྱས་པ་ཡིན། ཁོ་རྟགས་ཆོས་དོན་གསུམ་དུ་ཁོ་རང་མ་བྱས་པ་ཡིན་པ་དང་མི་རྟག་པ་ཡིན་པ་དང་སྒྲ་ཡིན་པ་དེ་ཚོ་རྟོག་བཏགས་ཡིན་ཟེར་ལབ་དགོས་རེད། རང་མཚན་གྱི་གནས་ལུགས་ནང་བྱས་པ་ཡིན་ན་དེ་ཚོ་གྲུབ་པའི་རིམ་པ་དང་རེད་བ། ཁོ་དེ་ལོགས་ཀ་ཡོད་མ་རེད་ད། འདི་ནས། ད་ཐ་དད་དེ། ཐ་དད་དེ་བྱས་མི་རྟག་གི་ཐ་དད་དེ་རང་མཚན་གྱི་གནས་ལུགས་ལ་ཁོ་གྲུབ་པའི་ཐ་དད་ཅིག་ཡིན་ན། ཁོ་གཉིས་དེ་ནི་འབྲེལ་མེད་དོན་གཞན་ཆགས་འགྲོ་གི་རེད། རང་མཚན་གྱི་གནས་ལུགས་སུ་གྲུབ་པའི་ཁོ་རང་ལྡོག་པ་གཅིག་ཡིན་ན། ཁོ་གཉིས་གཅིག་ངོ་བོ་གཅིག་ཡིན་ན་དེ་ནི་འདི་ཆགས་འགྲོ་གི་རེད། ག་རེ་ཟེར། རྟོག་ངོ་མ་ཡིན་པ་བྱས། བློ་སྣང་ཚུལ་མ་ཡིན་པ་བྱས་རོ། བློ་སྣང་ཚུལ་མ་ཡིན་པ་བྱས། རང་མཚན་གྱི་གནས་ལུགས་གང་ལས་རྗེན་པ་གང་ལས་འདི་ཡོད་ན་ལྡོག་པ་གཅིག་ཆགས་འགྲོ་གི་རེད། ཁོ་གཅིག་དང་ཐ་དད་ཟེར་དེ་ཚོ་ང་ཚོ་རང་ལྡོག་དེ་རྟོག་བཏགས་ཡིན་ཟེར་གནད་འགག་དེ་འདྲ་ཡིན་ཟེར་བ། དེ་ཚད་མ་པས་ཧ་གོ་གི་འདུག་ཁོང་འགྲོ་སོང་། དེ་ལྟར་དེ་གཉིས་དུས་མཉམ་དུ་གྲུབ་པ་ལས་གྲུབ་པར་འགྱུར་བ་ལས་དེ་མེད་པའི་ཕྱིར། དེ་གཉིས་ལ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་གཞན་མེད་ཅེས་སྟོན་པ་ཡིན་གྱི། རྒྱུ་འབྲས་གཉིས་ཐ་དད་དུ། ག་རེ་ཟེར། རྒྱུ་འབྲས་གཉིས་ཐ་སྙད་དུ་ངོ་བོ་ཐ་དད་དུ་འདོད་པ་འགོག་པ་མིན་ཏེ། རྒྱུ་འབྲས་གཉིས་ཐ་སྙད་དུ་ངོ་བོ་ཐ་དད་དུ་འདོད་པ་འགོག་པ་མ་ཡིན་པར་ཐལ། མ་ཡིན་ཟེར། ཐ་སྙད་དུ་ཟེར་ན་ག་རེ་ཟེར་དགོས་རེད། ཐ་སྙད་པའི་ནི། འདི་དང་འདིའོ་སྙམ་པའི་ཐ་སྙད་ཚད་མ། འདི་དང་འདིའོ་སྙམ་པའི་རང་འཛིན་རྟོག་པ། ཐ་སྙད་ཚད་མ་དེ་ངོ་ལ་ཐ་དད་ཟེར་དགོས་རེད་བ། དེ་ངོ་ལ་དོན་སྤྱི་སོ་སོ་ཤར་བསྡད་དགོས་རེད་བ། དེ་གི་རྟགས་ཙམ་རེད་ད། གཉིས་ཆ་ལོ་དེ་གི་རྟགས་ཙམ་རེད་བ། རྒྱུ་འབྲས་གཉིས་ཐ་སྙད་དུ་ངོ་བོ་ཐ་དད་དུ་འདོད་པ་འགོག་པ་མིན་ཏེ། དགག་བྱ་ལ་ལྟོས་པ་ཤེས་དགོས་སོ། ད་འདི་ཚོ་ཧ་ཅང་ཐལ་བ་འཕེན་ཡ་དང་འདི་ཚོ་ཚང་མ་ལོ། རང་བཞིན་གྱིས་གྲུབ་པའི་གཞན་ཡིན་ན། དུས་མཉམ་དུ་ཡོད་པའི་ཐག་ཅིག་གཏོང་བསྡད་ཀྱི་འདུག་བ། འོ་དེ། དེ་སྒོ་ནས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དགག་ཡ་དེ་ཚོ་ཚང་མ་ལོ་དགག་བྱ་ལ་ལྟོས་བཞག་ཡོད་རེད་ཟེར་ཡ། དགག་བྱ་ལ་ལྟོས་པ་ཤེས་དགོས་སོ། ད་གཉིས་པ་འདི་རེད་ཤག་ཀ་པ་ལ་རྩོད་པ་སྤོང་བ། དེ་བཞག་ན་འགྲིག་གི་འདུག་